ཁོ་ཚོ་ཚང་མ་དེ་ལ་ཀ་ལེག་ཤན་བྱས་ཡོད་རེད་བ། ཕུཊ་བོལ་དང་འདི་ཁྱི་ལ་ཁ་ཤས་ཁ་ཤས་སྒོར་མོ་ཟིན། हेलो, ऐसा मत कीजिए, वीडियोग्राफी मत कीजिए। No, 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 मैं बता रहा हूँ ना, मैं बता रहा हूँ, मैं बता रहा हूँ। दे, oh my God, दे, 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 oh my God, दे, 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 oh my God. སུ་ཆ་རེད། Oh my God. མ་འགྲོ་ན་ཡང་མ་ཞི་ནང་ཚོགས་ཡོད་ད་དེ། སུ་བྱ་གོ་རེད་དེ་སོང་ཚུ་ཤུ་ད་མ། ད་ཞི་ནང་ཚོགས་ཡོད་ད་སུ་བྱ་ཡོད། ཆབ་རི་ཅེ་མི་འདུག་ལས་ཅོ་ཆབ་རི་དེ་ཛི་རོ་རེད་ད། ཛི་རོ་ཆབ་རི་རེད་ད་དེ་ས་ཆ་དེ་ལ་ཡ། ཁྱོད་རང་ཚོ་ཆབ་རི་ཧྥི་རི་དགོས་ན་ས་ཆ་དེ་དངོས་གནས་ཨན་ཊི་ཆབ་རི་ཟེར་ད། སྙིང་རྗེ་ངེས་འགྲོ་ཕྱིས་སུ་ང་དེ་ཨི་མོ་ཤི་ནལ་ཆགས་སུ་གོ་འདུག་ལ། དེ་ས་ཆ་ལ་དེ་དངོས་གནས་འོ་ར་མ་དཔེ་སྐྱོ་ཆེ། ཆོག་ཆོག་ད་ཨ་མ། ད། ཁྱེད། इंस्टाग्राम पेज है राहुल गुप्ता आर्ट करके। राहुल गुप्ता। Cheers. ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ང་ཚོ་ད་ལྟ་དེ་སུན་དར་ནར་སི་རི་པཱག་ལབ་ས་ཆ་བཟོས་ཨ། འོན་དེ་ལ་འགྲོ་ཡ་ཡིན་རོ། ཨ་ནི་སུན་དར་ནར་སི་རི་ལབ་ན་ད་དེ་ལ་ས་ཆ་དེ་ལ་མེ་ཏོག་ལྡུམ་ར་བྱས་རོ། ཨ་ནི་མེ་ཏོག་འདྲ་མིན་སྣ་ཚོགས་བཏབ་ཡོད་རེད། ཨ་ནི་ད་ག་ནང་བཞིན་མཚན་སྙན་མ་ལོ་རྒྱུས་དང་ལྡན་པ་ལེགས་རོ། དེ་འདྲས་ཀྱི་ལོ་རྒྱུས་དང་ལྡན་མཁན་གྱི་ས་ཆ་རུ་ཅིག་གནས་འགྲོ་ཅིག་ཆགས་བསྡད་འདུག་རོ། ས་ཆ་དེ་དཔེ་དམིགས་བསལ་རུ་ཅིག་ད་ལྡི་ལི་ནང་ལོགས་ལ་རོ། འོན་ཏེ་ཡིན་དུས་ཨ་ནི་ངས་ཁྱོད་ཚོ་ལ་སྟོན་ཆོག་པ་བྱེད་རོ། ད་རིང་གི་ལེ་ཚན་འདི་སུན་དར་ནར་སི་རི་པཱག་ད་ནི་ཞིག་ང་ཕྱི་ནང་ལ་སྐྱོད་མཁན་དཔེ་མང་པོ་འབྱོར་སོང་རོ། ལྡི་ལི་གི་གཡས་གཡོན་ལ་འཁྱམ་འཁྱམ་ཁྲིད་དང་ལབ་མཁན་དཔེ་མང་པོ་འབྱོར་སོང་རོ། ང་ལ་དངོས་གནས་ཕྱོགས་བསུ་བྱེད་མཁན་འགྲོ་ར་ཁྱོད་ལྡི་ལི་བསྡད་ནས་ཨ་ནི་ཕ་ནི་མ་ཁྲིད་ཀྱི་མི་འདུག་ལབ་ནས་ང་ལ་བཀའ་བཀྱོན་བཏང་མཁན་ལབ་ཡིན་རོ། མང་པོ་འབྱོར་སོང་། ད་རིང་བརྙན་ཐུང་དེ་ཁོང་རྣམ་པ་ཆེད་དུ་ཡིན་ད་ལོ། ཨ་ནི་བརྙན་ཐུང་གཟིགས་ཀྱི་གཟིགས་ཀྱི་བྱས་ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། དེ་འདྲ་དེ། ཡ་ད་ང་ཚོ་འདིར་སླེབས་ཡོད་ར། ཊི་ཀེ་ཊི་ཐོག་ཏུ་ར། ཊི་ཀེ་ཊི་མི་གཅིག་ལ་སྒོར་མོ་50་རེད་ཟེར་ར། ཡ་ཡ། ཕྲེན་ཌི་སི་དེ་ནས་བྱེད་ར། ཨ་ནི་ང་ཚོ་དེ་ཚང་མ་སླེབས་ཡོད་རེད། ད་རིང་དེ་ད་ང་ཚོ་ཐུག་ཐུག་དེ་ལ་རེ་ཀེ་ཊི་འདུག་རྩེད་མོ་ཚོ་རྩེ་འགྲོ་ཡོད་ན་ཨེ་ལའོ་མི་འདུག་ད་ལོ། ཊི་ཀེ་ཊི་དེ་ཁོང་ཚོ་ཚང་མ་དེ་ལ་ཀ་ལེག་ཤན་བྱས་ཡོད་ར། ཕུཊ་བོལ་དང་འདི་ཁྱི་ལ་ཁ་ཤས་ཁ་ཤས་སྒོར་མོ་ཟིན། हेलो, ऐसा मत कीजिए, वीडियोग्राफी मत कीजिए। No, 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 मैं बता रहा हूँ ना, मैं बता रहा हूँ, मैं बता रहा हूँ, यहाँ अलाउ नहीं है बोल के। दूसरा कुछ नहीं है, फुटबॉल है ना, यहाँ अलाउ नहीं है बोल रहा हूँ। འོན་ཏེ་དེ་ལ་ཨེ་ལའོ་མི་འདུག་ར། ཁྱི་མ་ཡོང་རོགས་བྱེད། འོན་ཏེ་ལ་ཡ་རོ། བོ་སྙོ་དེ་གེ་རོ། ཨ་ནི་སི་ཟ་ས་ཆ་དངོས་གནས་འོ་ར་ཤི་པུར་དེ་སི་རོ། ཏྲ་ཏྲ་ཏྲ་ལི་རེ་ཇི་མ་ཆི་རེ་དེ་ཕ་ལེ་ཡ་ལེ། ལེ་ཨ་ད་ཕ་ལའོ། དེ་རེ་ལི་རེ་དེ་ཨ་མ་གི་ཁྱིམ་ཐོག་དེ། Beautiful, beautiful. དེ་དེ་ས། Wow, it's a beautiful place. ཨ་ནི་སུན་དར་ནར་སི་རི་ཁྱོད་རང་ཚོ་སླེབས་མེད་ན་ངེས་པར་དུ་སླེབས་རོགས་བྱེད། ཨ་ནི་དེ་ལ་ཡོད་རེད་དེ། པི་ཀོག་དང་ཚང་མ་ཁྱོད་རང་ཚོ་མཇལ་ཁ་རག་གི་རེད་ར། ཨ་ནི་ད་རེས་ཊུ་རི་སི་ཊི་དཔེ་མང་པོ་སླེབས་ཤག་ར། ཨ་ནི་ད་སུན་དར་ནར་སི་རི་གི་ཕུལ་ཊུར་ཐེངས་དེ་གི་ཟེར་ལོ། ད། ར། སྙིང་རྗེ་མོ་ད། ཁྱེད་ང་ཚོ་བེད་ནང་ལ་སླེབས་འདུག་རེད་ཇི་མ་ཆི་རེད། ཨ་ལེ་འདི་ང་ཚོ་འདི་བེད་ནང་ལོགས་འདི་མ་རེད་ར། Wow. ད་ལྟ་གཞན་པ་བཅས་ཡོད་རེད་ཨ། འདི་མེ་ཏོག་འདུག་ཨ། Beautiful, beautiful, beautiful. གནམ་གཤིས་པས་ད་རིང་སན་དེ་འདི་མི་འདུག་ཧོཊ་མི་འདུག་ཧར་ཤི་མི་འདུག་ལེ་ར། འོན་ཏེ་ཉི་མ་ཡོད་དེ་ཧར་ཤི་ར་མི་འདུག་ཨ་ནི་ས་ཆ་དང་དངོས་གནས་ཁོ་ར་ཧ་ལས་རེད་ཤག་སྤང་ག་འགྲོ་ང་རང་ཡང་སྤང་ག་གཅིག་འགྲོ་ཡིན་འགྲོ་ས་ཡ། སྐད་རྒྱག་ཆོག་སྐད་འགྲོ་ཆོག་མ་རེད་ལབ་ཆོག་དེ་ཅོག་ཙོག་འགྲོ་དུས་འགྲོ་ཆོག་མ་རེད་ལབ་ཀྱི་འདུག་ང་ཚོ་དེ་ཀེམ་ར་སེམས་པ་ཨེ་ལོ་ཡོད་མ་རེད་ལབ། ངས་ག་རེ་ལབ་ཚིག་ཡོད་ལབ་ན་ཁྱེད་རང་ཚོ་རྗེས་ལ་སུན་དར་ནར་སི་རི་ག་དུས་སླེབས་ནས་ཡོད། ཨ་ནི་འདི་ཁྱི་མ་ཡོང་རོགས་བྱེད་ལབ་ཆོག་རེ་ཀེ་ཊི་དང་རྩེད་མོ་རྩེ་རིགས་སོ། འོན་ཏེ་ཨ་ནི་སྲིད་དུ་རོ། ད་ཕར་ཁྲོམ་ཞིག་མཐོང་འདུག་ར། ཡ་ཀྱེ། ད་འདི་ས་ཆ་ཚོ་དཔེ་འདིར་ད་རྒྱལ་རབས་དང་ལྡན་པར་ལེགས་རོ། ལོ་རྒྱུས་འདི་ཚོ་དཔེ་གཏིང་ཟབ་པོ་ཡོད་རྒྱུ་འདྲ་ཡོ། འདི་ད་འདིའི་སྐོར་ལ་འདི་ ཤ་སུ་ལོ་དེ་རུ་བ། ར་ཅེ་དུ། ཝའོ། ད་མེ་ཏོག་ཡོད་སྙིང་རྗེ་མོ། སེ་དེ་གིན་ཚོ། Beautiful. དེ། ཁྱོད་ཚོ་མེ་ཏོག་དགའ་བོ་ཡོད་ན་དེ། ས་ཆ་གཞན་པར་མ་རེད་ད། सुंदर नर्सरी। बहुत सुंदर है यार, सुंदर नर्सरी बहुत सुंदर। དོ། ཆུ་ཆུ་པར་གན་པས། དོ། ཨོ། དེ་ཆེ། ཨོ་ང་པར་མེ། ཨ་ལེ་ཇ་རུ་ཆེ་ལ་བས། ཡ་ད་ང་ཚོ་དེ་ལ་པར་འགྲོ་ཆུང་ཆུང་སབ་སབ་ཞིག་རྒྱག་རོགས། ཨ་ནི་ངས་ཏིང་ཏིང་གི་ཆེ་རོགས་ཡ་ས་ཆ་དང་མ་འདྲ་བ་ཡ་རུ་ཤི། ཨ་མ་མ་ས་ཆ་ཨེ་འདྲའི་སྐྱིད་པོ་རེད་ཤི་རོགས། ཨ་ནི་དེ་ལ་ཊུ་རི་སི་ཊི་དཔེ་མང་པོ་སླེབས་ཤག་ཨ་ནི་ཁྱེད་རང་ཚོ་དེ་ལ་ད་སྤྲོ་སྐྱིད་དང་དེ་ལ་སླེབས་ན་ས་ཆ་ཡག་པོ་འདུག་ལབ་རོགས། ཁྱེད་ཚོ་གཟིགས་ཀྱི་ཡོད་ཀྱི་རེད་ཡ། ངས་ད་དུང་སྟོན་སྟོན་ཆུ་རོགས། ད་ང་ཚོ་གོམ་པ་རྒྱག་ཆེད་དུ་སྐར་མ་5་འགྲོ་རོགས། ནང་ལོགས་ག་བ་ལྟ་ནས་ད་འདིར་ཤི་ད། ཧང་སང་ཡ་དེ། ཊུ་རི་སི་ཊི་ཚང་མ་གིས་ད་ཝའོ་ཝའོ་ལབ་མཁན་གྱི་ས་ཆ་ཨེ་འདྲའི་སྐྱིད་པོ། ཨ་མ་དེ་རིང་གཟའ་ཉི་མ་ཡོད་སྟབས་བསྟུན་ནས་སླེབས་ཡིན་པ་ང་ཚོ། ཨ་ནི་མི་ཞེ་དྲག་སླེབས་འདུག་ད་མི་ཡོད་མང་པོ་སླེབས་ཤག་ཨ་ནི་སྟོན་སྟོན་བྱེད་དགོས་རེད་བ། པར་རྒྱག་ས་ཁྱོད་ཚོ་པར་རྒྱག་དགོས་ཡོད་ན་ད་ས་ཆ་དེ་ངེས་པར་དུ་ཁྱེད་རང་རང་ཚོ་ཆེད་དུ་རེད་ཤག་རོ། ད་ང་ད་རེས་འདིར་སླེབས་དགོས་རྒྱུ་མཚན་ག་རེ་ལབ་ངས་ལབ་ཡོད་རོ། ང་ལ་ཚོགས་ཞུགས་པ་གཅིག་གིས་ག་རེ་གསུངས་སོང་ལབ་ན། ཁྱེད་རང་ལྡི་ལི་ལ་བསྡད་ཀྱི་འདུག་ཨ་ནི་ང་ཚོ་ལ་ས་ཆ་འཆམ་འཆམ་ཁྲིད་ཀྱི་མི་འདུག་ཞེ་དྲག་ཡོད། འོ་འདི་གི་ཨ་ནི་ངས་བརྙན་ཐུང་འདི་བཟོས་པ་རེད་ད། དེ་མིན་ང་ཡང་ཕྱི་ལོགས་ལ་འདི་འདྲའི་བི་ལོག་གིང་བྱས་ཞེ་དྲག་དགའ་བོ་མེད་ཨ། གལ་སྲིད་གནས་ས་ཆ་ཡིན་ན་མ་ཤེས་རོ། གནས་ས་ལ་ང་དངོས་གནས་སེམས་པ་སྐྱིད་པོ་བྱེད་ཡིན་ནའི། ཡ། འདི་འདྲའི་ཨེག་སི་པི་ལོར་བྱས་ན་སྐྱིད་པོ་འདུག་ས་ཆ། གསར་པ་གསར་པ་རོ། དེ་མེ་ཏོག་ལྡུམ་ར་ཡང་གཅིག་དེར་སླེབས་ཏེ། ག་བ་བལྟས་ནས་ཡོད་མེ་ཏོག་ལྡུམ་ར་རེ་རེ་ལ་སྡོད་ཉིན་གདོང་མ་བྱེད་རོ། འདི་འདུག་ཆེ། Wow, beautiful, beautiful. ད། Oh my goodness. ད། ག་འདྲ་སྐྱིད་འདུག་རོ། སྐྱིད་འདུག་སྐྱིད་འདུག What the hell? ག་འདྲ་སྐྱིད་འདུག་ད། རྒྱུན་འགྲོ་ལྟ་ཁྱེད་ཚོ། ད། What the hell? ད། ག་འདྲ་ཕྱིན་འདུག་མཐོང་ད། མེ་ཏོག་སྲིད་ད་ཁྱེད་ཚོ་མེ་ཏོག་དགའ་བོ་ཡོད་ན། ཨ་ནི་མིག་དང་མགོ་འགྲོ་ནས་ཡོད་ན་དགོངས་དག་ལན་རོ། སྲིད་ད། འདི་མེ་ཏོག་ང་ཡོད་ན་འོ་རོ་སྐྱིད། Very beautiful. ཡ་ཡོད་སྙིང་རྗེ་མོ་སྨྱོན་པ། ད་ད་ཧ་ཧ་ཧ། ད་འདི་ད་མ་འདྲ་ཞིའུ་སྲིད་མེ་ཏོག་ད་ད་སྲིད་ད། ཁྱོད་དྲི་མ་ཞིམ་པ་ལ། ད་འདི་ཨོ་པི་ཡམ་ལ་ཁ་སང་ཅོ་ཅོ་ཅིག་ཡོད། ཁ་སང་ང་ཚོ་ཇན་ཏར་མན་ཏར་འགྲོ་དུས་ཡོད། རོག་གི་རིགས་ཆེ། Oh my god. ད་ས་ཆ་འདིར་ད་སྤང་། ད་དེ་བ་ལ་རྩེད་མོ་རྩེ་ཆས་རིགས་འདི་ཁྱི་ཆོག་མི་འདུག་འདི་ད་དེ་ཡང་མེ་ཏོག་སྟོན་ཡོད་ད་ལོ་ཁྱེད་ཚོ་ལ། ཚང་མ་སྟོན་ཡོད་ད། ང་ཚོ་དེ་ཕ། ངའི་སྐྱེ་དམན་དང་ཁོ་རང་ཚོ་སྤུན་ཀྱག་དེ་ཚོ་ཕ། ད། པར་རྒྱབ། ས་ཆ་ག་འདྲ་འདུག་རོ། མཐོང་དང་ཁྱེད་ཚོ། ལྡི་ལི་ལ། ཁྱོད་རང་ཚོ་འཁྱམ་འཁྱམ་སླེབས་ན་དེ་ལ་ས་ཆ་ཡག་པོ་འདུག་ལབ་ནས་ངེད་ཀྱིས་ད། དེ་རིང་བརྙན་ཐུང་འདི་བཟོས་པ་རེད་ད། ང་ད་དེ་ཅི་ད་ནི་ཐེངས་མ་མང་པོ་སླེབས་ཚར་ད། ཐེངས་མ་དཔེ་མང་པོ་སླེབས་ཚར་རོ། ཨ་ནི། སྲིད་དེ། ད་མེ་ཏོག་མེ་ཏོག་ལ་དགའ་བོ་ཡོད་ན། མེ་ཏོག་ལ་དགའ་བོ་ཡོད་ན་ཁྱོད་རང་ཚོ་དེ་ལ་ངེས་པར་དུ་ཡོང་ཡ་རེད་ཟེར་བ། དེ་སྲིད་ད། My God. ད་དེ་མེ་ཏོག་དམར་མོ་དེ། དོ། ཨེ་འདྲའི་འགྲོ་རེད། འདི་ནས་ཡང་ས་ཆ་ཡ་མཚན། ཧང་སང་ཡ་གི་ས་ཆ་སྙིང་རྗེ་མོ་རྗེ་མོ་སླེབས་རོ། ཡང་ངས་སྟོན་ཆོག་ཟེར་རོ། དེ་བ་ལ་ཊུ་རི་སི་ཊི་ཚོ་དཔེ་ཕ་རེན་ལི་འདུག་རོ། ཨ་ནི་དེ་ཅིང་ཅོང་ཅང་ཅོང་ལ་ངས་ད་ངས་ད་ལྟ་བར་དུ་རིག་མ་སོང་རོ། ག་ཅི་ལབ་ན་ང་རང་དུས་ཅིག་བི་ལོག་གིང་བྱེད་ག་འགྲོ་དུས་རོ། བི་ལོག་གིང་བྱེད་དུས་དུས་འདྲའི་མི་དེ་ཚོ་ལྟ་སྟངས་ཡོད་རེད། དེ་ནས་ཧ་གོ་འདུག་ང་ལ་ཞེད་སྣང་ཚ་པོ་ལྟ་མཁན་མི་འདུག་རོ། ག་ཅི་ལབ་ན་དེར་ཊུ་རི་སི་ཊི་མང་དྲགས་ད་ཕྱི་རྒྱལ་ང་ཚོ་འགྲོ་སླེ་དེ་ལ་སླེ་མང་དྲགས་ནས་ཡོད། ཨ་ནི་ཁོང་ཚོ་རྦད་ཁོ་ནོར་མ་ལ་ཡི་ཛི་བྱེད་ས་ཞིག་རོ། གཞན་པ་ཡང་ས་ཆ་ཁ་ཤས་ཡང་ཊུ་རི་སི་ཊི་ཕ་རེན་ལི་མེད་མཁན་ཡོད། འོན་ཏེ་གི་དེ་ས་ཆ་དེ་ལ་ཞེད་སྣང་ཚ་པོ་ལྟ་གི་མི་འདུག་འོན་ཏེ་ལ་ཡ་རོ། ཀྱེ་མེ་ཏོག་དྲི་མ་དང་ཤི་མ་ལ། ད་དེ་ང་ཚོ་ཨེག་ཊི་རེ་སི་ཚོ་པོ་སི་ཊི་དེ་ཞིག་སྙིང་རྗེ་མོ་ལྟོས་དང་། ད། ཝའོ། དེ་ལ་ཡང་མེ་ཏོག་པད་མ། མེ་ཏོག་པད་མ་བཏབ། མེ་ཏོག་པད་མ་སྐྱེ་གི་ཡོད་ཟེར་བ། ག་འདྲ་སྙིང་རྗེ་མོ་འདུག་ར། ད་ལྟ་མི་འདུག་ད་ལྟ་སྟོང་པ་སྟོང་རྐྱང་རེད། ཨ་ནི་སི་ད་ཁྱོད་ཚོ་ཡོད། ཚང་མ་ཊུ་རི་སི་ད། ཨ་ནི་རྒྱ་གར་སླེབས་རྗེས་ཆ་ཚང་ཡང་དེ་ཞིག་འདིར་ཞུ་ཡ། ཨོ་ག་ལེར་ད། ཆབ་རི་ཅེས་མི་འདུག་ལས་ཇོ། ཆབ་རི་དེ་ཛི་རོ་རེད་ད། ཛི་རོ་ཆབ་རི་རེད་ད། དེ་ས་ཆ་དེ་ལ་ཡ། ཁྱོད་རང་ཚོ་ཆབ་རི་ཧྥི་རི་དགོས་ན་ས་ཆ་དེ་དངོས་གནས་ཨན་ཊི་ཆབ་རི་ས་ཆ་རེད་ཤག་ཨ་ནི་འོ་དེ་ལ་དུ་བྱུང་ཟེར་བ། གཞན་པ་ཡང་ས་ཆ་མང་པོ་ཡོད་རེད་བ། ཕ་གི་ཡང་ཊུ་རི་སི་ལ་ཁོ་རང་ཚོ་ཁོར་ཡུག་རེ་དེ་འདྲ་ཆགས་ཡོད་དུས་ཡ། ཨ་ནི་སློབ་སྦྱོང་མེད་རྒྱུ་ལས་ཡོད་རེད་བ། ཨ་ནི་ཁོ་རང་ཚོ་བརྙས་བཅོས་བྱེད་མཁན་དང་བརྙས་བཙལ་མཁན་དེ་འདྲ་མང་པོ་རེད་སླེབས་ཀྱི་འདུག་དེ་ད་ཚང་མ་སློབ་སྦྱོང་ཡོད་རྒྱུ། ད་ང་ཚོ་འདྲ་བོ་འདྲ་བོ་རྐྱང་རྐྱང་རེད་ལས་ཞོ། སློབ་སྦྱོང་ཡོད་རྒྱུ་ལབ་ན་ག་རེ་དབྱེ་བ་འབྱེད་མ་རེད་བ། དབྱེ་བ་འབྱེད་མཁན་དེ་ཚོ་སློབ་སྦྱོང་མེད་རྒྱུ་རེད་རོ། ད་ང་ཚོ་ད་ག་རང་རོ། འོ་འདི་གི་དེ་ས་ཆ་དེ་ལྟ་སྲོལ་ག་རེ་འདུག་ལབ་ན་ཚང་མ་སློབ་སྦྱོང་ཡོད་རྒྱུ་རྐྱང་རྐྱང་རེད་ཤག་ཨ་ནི་རྒྱ་གར་ཚང་མ་དཔེ་གཟི་བརྗིད་དང་ལྡན་མཁན་ལ་ཡོད་རོ། དེ་འདྲ་རྐྱང་རྐྱང་རེད་ཤག་ང་རང་ཚོ་འགྲོ་ལས་བྱ། ད་ང་ཚོ་དེ་བྷུལ་བྷུ་ལ་ཡ་གི་ཧའུ་སི་ལ་སླེབས་སོང་། ཨོ་བྷུལ་བྷུ་ལ་ཡ་ཁྱོད་ཚོ་ལྟ་ཡི་གི་རོ། ད་འདི་ནང་ལ་གདོན་འདྲེ་ཡོད་ལབ་འོར་ད། ཨ་ནི་ཞིག་ཏུ་ད། ང་ད་ཁ་ཤུགས་ད། འགྲོ་དགོས་ན། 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 Oh my God. དཀོན་མཆོག་དཀོན་མཆོག Oh my God. अभी तुम्हारा, अभी तुम्हारा, अभी तुम्हारा। Oh my goodness. ཏ་རེ་ནུ། ཝའོ། དེ། ད་འདི་ནང་འཛུལ་ཙང་ཕྱི་ལོགས་ཐོན་ཤེས་མ་རེད་ད། Oh my God. ད་ལམ་ཁ་མི་འདུག་མྱངས། ལམ་ཁ་མི་འདུག་མྱངས། འདི། Oh my God. ལམ་ཁ་མི་འདུག་འདི། Oh my God. འདི། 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 Oh my God. འདི། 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 Oh my God. འདི། འདི། སྐད་གོ་སོང་། དོ་ཞུ། Oh my God. འདི། མ་འཇུ་ལི་ཀ། མ་འཇུ་ལི་ཀ་སྐད་གོ་སོང་། འདི། འདི། Oh my God. གོ་སོང་ད། ཨོ། གོ་སོང་། Oh my God. ཞེས་ཟེར་གྱི་ཚུར་ད་ཡོང་བ་དེ་བི་ཌི་ཡོ་བ་རང་ལས་སྤྲོས་སོང་། ཝུ་དེ། ད་ང་ཚོ་འདི་ད་ལྟ་འདི་ནས་སླེབས་ཡིན་པ། ཨ་མ་སྐྱིད་པོ་བྱུང་ས་ཁྱེད་ཚོ། ཨོ། འདི་དོ། ཨོ་སུན་དར་ཝ་ལ་མ་ཧལ། ཡ། འགྲེལ་བཤད་ཀློག་ཁྱེད་ཚོ་ར་པོ་སི་ཅིག་བྱས། ཨ་ནི་ད་ང་ཚོ་འདི་ནས་འགྲོ་འདི་ར་ད་ལྟ་འདི་ན་འཛུལ་ཡིན་པ། ཨ་མ་གི་དཔེ་ཧྥི་ལིང་སི་དཔེ་སྐྱིད་པོ་འདུག་ཡ། འདི་ཁྱེད་ཚོ་འདི་སྤྲོ་སྐྱིད་བཏང་ངེས་དོ། ག་བ་ག་ས་ནས་ལས་དོ་རྐུབ་བཀྱག་ཁྱི། ད་འདི་ལ་འདི་ཁྱི་ཆུང་མོ་འདི་ཁྱོད་རང་བཙུན་མོ་རྩེ་ཆེ་རིག་ཡོད། རྐང་རྩེད་སྤོ་ལོ། ལག་རྩེད་སྤོ་ལོ། ཡོད་ར་ད་སྤོ་ལོའི་རིགས་ད། ཨ་ནི་བྱ་སྒྲོ་ད་འདི་ཚོ། ཁྱི་ཆུང་མི་འདུག་འདི་ལ་ཁྱི་ངན་རེད་འདུག་ར། ཨ་ནི་འདི་ནང་ལ་གུར་འདུག་སྤུ་ད་གསར་པ་མང་པོ་བཟོས་ཤིག་ད་ལྟ་ཡོད། སྔོན་མ་ང་ཚོ་སླེབས་དུས་འདི་ཡོད་མ་རེད། ད་རེས་གཟའ་ཉི་མ་ཡིན་དུས་དངོས་གནས་ལྟད་མོ་ཆེན་པོ་འདུག་ད་ལས་མཐོང་གི་ད་ཁྱོད་ཚོ་གཡས་གཡོན་ལ་སྨྱོན་པ་རེད་ཤག་ལས་སྨྱོན་པ། ཨ་ནི། ཨ་ཅག་འདི་ལ་པར་བརྒྱབ་ན་ཡག་པོ་མཐོང་གི་རེད་ད། འདི་ཨེན་ཤན་འདི་ཊུམ་ཇི་ད་འདི་ཕྱི་ལོགས་ནས་ཡོད། ཨ་ནི་ཆོག་ཁྱོད་ཚོ་ལ་ཡོད། འདི་ནང་ལོགས་ལ། འདི་ཕྱི་རྒྱལ་འདི་སླེབས་འདུག་ར། ཡུལ་སྐོར་བ་མང་པོ་སླེབས་ཤག་ཨ་ནི་ཚང་མ་ཁྱོད་ཚོ་གཟིགས་ཀྱི་ཡོད་ཀྱི་རེད། ད་འདི་ཁྲོམ། ད་འདི་ཁ་ཆེ་ཁ་ཆེ་རེད་དོ། ཁ་ཆེ་གི་ཨུར་དུ་ཡི་གེ་བྲིས་ཤག་ནང་ལོགས་ར་ཚང་མ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། འདི་སྲིད་དོ། Design is oh beautiful. ད་ཁྱོད་ཚོ་ཨུར་དུ་ཀློག་ཤེས་མཁན་ཡིན་ན་འདི་ཀློག་འདུག་ར། ག་རེ་བྲིས་ཤག་ར། What the hell? ཕར་ཕྱི་ལོགས་ག་རེ། ཕར་ཕྱི་ལོགས་ཡ། ས་ཆ་སྙིང་རྗེ་མོ་འདུག་མཐོང་སོང་ཡིན། མི་འདུག་ར། འདི་འགྲོ་ར་ཤི་སྟེ། སྐྱིད། ཨ་ནི། དེ་ཁོ་ཚོ་ཕྱི་རྒྱལ་གྱི་ཡུལ་སྐོར་བ་མང་པོ་སླེབས་ཤག་ཨ་ནི། སྲིད་དུ་ར། ད་རིང་གཟའ་ཉི་མ་ཡིན་གྱི་ར། ཨ་ནི། ཁོ་ཚོ་ཕར་འགྲོ་ཚོ་ཞིག་ཨ་ནི། དེ་འདི་ཞིག་ར། ཁོ་ཚོ་སྲིད་དུ་ར། འདི། ད་པར་རྒྱག་རོགས་ན་ད། རྒྱབ་རེ་རྒྱབ་ཟེར་འདུག་ད། ས་ཆ་ཏིས་ཏིས་ཡ། གོམ་པ་རེ་རེ་ལ་ཡ། སེམས་སྙིང་རྗེ་མོ་རྗེ་མོ་སླེབས་ཀྱི་འདུག་འོན་ཏེ་གི། ད་དེ་སྲིད་དོ། ད་རིང་དུ་མི་ཡོད་མང་པོ་སླེབས་ཤག Oh my God. དཔེ་སྐྱིད་པོ་ས་ཆ། Fascinating ཡ་ས་ཆ་ཡ། ཚོང་དང་། ཨ་ནི་འདི་ལ་པར་རྒྱབ་ས་བྱེད་རོགས། ཨ་ནི་ཕ་ཚོ་དེ་གུར་དེ་ན་མེ་ཏོག་འགྲོ་ཡོད་ན་འདྲེ་འགྲོ་བྱེད་རོགས། གཙོ་བོ་དེ་ཨ་ལེ་འདྲེ་འགྲོ་བྱེད་རོགས། ཧོ། འདི། ད་འདིར་ད་འདི་གི་མཛེས་བཟོ་བཏང་མཁན་འགྲོ་ནས་ཡོད། ལམ་ཁ་འདི་དཀའ་ལས་ཡོད་རྒྱན་ཟེར་ཡོད་རེད་ཁོང་ཚོ་གི་ཡ། དེ་ནས། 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 ད། Oh my God. དེ་ད། ག་འདྲ་ཕྱིན་འདུག་ད། མེ་ཏོག་འདི་སེ་ད་ག་འདྲ་སྙིང་རྗེ་མོ། ད། དབྱིན་ཇི་མང་པོ་ཞེ་དྲག་སླེབས་ད་རེད། དེ་ནས་ཁ་ཐུག་འགྲོ་ལ་ཕྱིན་ཕྱིན། འདི་ནས་ཡར་ཨེ་འདྲ་ཞིག་རེད། མཐོང་འདི། ད། ད་འདི་ངས་ཐམ་ནེལ་ཅིག་སྒྲིག་ཡིན་ན་ཐམ་ནེལ་སྒྲིག་ན་ནག་ཁུང་མཐོང་འདུག་ར། ཡོང་ཤི། ད། ཁོ་སྐྱིད་པོ་བཏང་གི་འདུག་དེ། Oh my God དེ། ཁོ་སྐྱིད་པོ་བཏང་གི་འདུག་ལེ་དེ་རེད་དེ། ཨོ་ཨིས་ཀེ་དེ། Oh my goodness སྙིང་རྗེ་ལ། ཨེ་ཆུ་བཏུང་གི་འདུག་ཨེ་སྙིང་རྗེ་འདུག་ད། ཆུ་བཏུང་གི་ཞིག་དེ། ཨ་ཆེ། ཆེ་ཆེ། ཨོ་དེ་དེ་དེ། དབྱིན་ཇི་དེ་ཡུལ་སྐོར་བ་ལེ་ད་སྙིང་རྗེ་འདུག་ཨ་ཅེ་སྙིང་རྗེ་དེ། པུ་ལིས་ད། ཝའོ། ས་ཆ་ཡོད་སྐྱིད་པོ་དེ་ཡང་། འདི་ཕྱིན་ཏེ་ཨ་ཅག་ཚོ་པར་བྱས་ཏེ་ད། ཨ་ནི་ད་ངས་འདི་ནས་བསྟན་འོ་ར། ཕ་གིའི་བར་དུ་འགྲོ། ཨ་ནི་ཡུལ་ལྗོངས་འདི་ཚོ་ཁྱེད་ཚོ་གཟིགས་དང་རོ། ཨ་མ་མ་མ། ཨ་ནི་དེ། ཨ་ཅག་ཨ་ཅག་ཨ་ལེ། ཨ་ཅག་ང་ཚོ་པོ་སི་དེ་སྙིང་རྗེ་མོ་འདི་ཚ་བོ་འདི་ཁྲིད་དེ་ཤར་ལེ། གྲུབ་འདི་དོ། འདི། རྒྱབ་ཚད་ཡིན་པ། ཕ་གི་འདུག་ཕ་གི་དེ་མེ་ཏོག་ཡོད་ཡག་པོ་འདུག་ཨ་མ་མ་དེ། ད་དེ་འདྲ། ཇི་མི་ཚུ་ཁྲི་དང་འདིར་ཏེ་ཁོ་རང་གཉིས་ཀྱི་པོ་སི་དེ། སྨྱོ་སོང་ལེ་འདི། ད་ལ་འདི། དེ། ཁོ་ཚོ་གི་པོ་སི། ཡ། ན་ཤེའོ། ཇི་མ་ཤེ། འདི་འདི། ཝོ་ཀེ། རླུང་བུ་ག་འདྲ་སྐྱིད་པོ་ཡོད། Beautiful ཡ། ས་ཆ་ཡོད་སྐྱིད་པོ་འདི་ད་དཀོན་མཆོག་གསུམ། ཨེག་སི་པི་རེ་སི་བྱེད་ཐུབ་མི་འདུག་ང་ཡ། འགྲེལ་བཤད་རྒྱག་ཐུབ་མི་འདུག་ཁྱེད་ཚོ་ལ་ཡ། ཨ་ནི། ཨ་ནི་ཁྱེད་ཚོ་ཏོག་ཙམ་སྟོན་རོགས། དེ་བ་ལ་མི་མང་པོ་ཅིག་ཁོ་རང་ཚོ་ནས་གྲོས་བསྡུར་འགྲོ་བྱེད་དེ་ཤི་རོ། ཨ་ནི་སང་ཉིན་ག་རེ་བྱེད་དགོས་འདུག་སང་ཉིན་ག་རེ་ཟ་དགོས་འདུག་རོ། ཚང་མ་ཨེ་འདྲ་ད་འཛམ་གླིང་ན་རོ། ཨ་ནི། ད་འདི་ས་ཆ་དེ་ང་ད་ལྟ་བར་དུ་སུན་དར་ནར་སི་སླེབས་ནས་ཡོད་སླེབས་མྱོང་མེད། ད་དེ་ཚང་མ་འདིར་ཤོག་ཁོ་ཚོ་མེ་ཏོག་འགྲོ་བཏབ་ས་ཡོད། Oh my God དཔེ་སྙིང་རྗེ་མོ་ཞིག་འདུག་སེམས་སྟོད་དུ་རོ། Wow. Beautiful ཡ་ལྟ་ད། ཤིང་སྡོང་འདི་ར། དེ་སུ་དུ་ར། སི་དུ་དེ། ཝའོ། ད་འདི་ནང་ཁྱེད་རང་ཚོ་པར་རྒྱག་ས་ལ་ཡོད་ར། པར་རྒྱག་ས་དཔེ་ཡག་པོ་འདུག་ད། དེ་ནི་སི་དུ་ར། མེ་ཏོག་དེ། མ་མོ་མ་མོ་ཡ། སི་ད། ད། ཤིང་སྡོང་དང་ནེམ་གྱི་སྡོང་པོ། ད། ཨ་ནི་སྡེ་བ་ལ་དཔེ་མང་པོ་བཏབ་ཤག་ས་དེ་ངས་ཕ་ནས་དེ་ཁོ་ཚོ་ཁྲོམ་ནང་འཛུལ་དུས་ངས་འདི་མཐོང་ས་འོང་དེ་ང་སྐད་ཤོར་མ་ཟད་ཝའོ་ལ་སོང་འོང་དེ་ད། ད་དེ་ཁོ་ཚོ་གི་ཀ་ལེག་ཤན་ཚང་མ་དེ་བཞག་ཤག་རོ། མེ་ཏོག་གི་ཀ་ལེག་ཤན་ཡོད་རོ། མ་ད་དེ་ལ་པར་རྒྱག་མཁན་དེ་ལྷེམ་ད་ལེ་ཤ། པར་རྒྱག་ས་ས་ཆ་རང་རེད་འདུག་ད་དངོས་གནས་ཁོ་རང་ཁྱོད་རང་ཚོ་ད། རོ། ད་ང་རོལ་ཅིག་བཟོ་དགོས་དྲན་འདུག་ཡ། ནེ་པ་ལི་གི་ཅིག་གཞས། ཇིམ་ཇིམ་མོ་ཧེ་ཡ་ཁ་ལའི་ལ་ཞོ། འོ་འདི་ངའི་ས་ཆ་འཚེར་བ། ཨ་ནི་ཁྱེད་རང་ཚང་མ་ཆེད་དུ་ངའི་རིལ་སོབ་སོབ་ཅིག་བཟོ་དགོས་མ་རེད། གཞས་ད་ང་ཡག་པོ་འཁྲབ་ཡོད་ཁྱེད་ཚོ་ཧ་གོ་རོ། འདི་ཆེད་དུ་རོ། पता लगेगा। Let's go. རོ། མེ་ཏོག་ཁ་ཤས་མིང་ཤེས་ཡོད་ཀྱི་རེད་ང་ད། མི་སེ་ཤེས་རུ་མེད། ཨ་མ་སྐྱོ་ལ་ཝའོ། ཨམ་སྡོང་པོ་མཐོང་ར་འདི་དྲན་ཡོད་ཅོ། སྤོན་ཊ། སྤོན་ཊ་ལ་ང་ཚོ་ཨེ་འདྲ་དཔེ་མང་པོ་ཡོད་རེད་ཡ། སྡོང་པོ་ཨེ་འདྲ་ཡོད། ཝའོ་ད། མཐོང་འདུག་དེ། मैं हूँ नारियल अन्ना ལྟ་ཡོད་ཉི་མ། नारियल अन्ना। ཡ། ད་ཁོང་ཚོ་དེ་ཕར་ལ་པར་བརྒྱབ་ནས་ཁྱོད་དེ་ཞུ་རོ། ངེད་ཀྱི་ས་ཆ་འདི་ཚོ་དེ་སྟོན་ཆོག་ཟེར་བ། ཁྱོད་ཚོ་མཐོང་སོང་ད། སུན་དར་ནར་སི་ལ་ནི་ས་ཆ་འདི་འདྲའི་འགྲོ་ཅིག་ཆགས་ཀྱི་རེད་ཡ། ཨ་ནི་ཡོད་སྐྱིད་པོ་དང་ཡུལ་ལྗོངས་དང་ཡོད་སྐྱིད་པོ་ཡོད། Oh my god. ད་འདི་ཆ་ཚང་འདིར་ཤག་མེ་ཏོག་ལྡུམ་རར་ཤོག་མེ་ཏོག་ལྡུམ་ར་ནར་སི་ལ་ནི་ད་ལྡུམ་ར་རུ་ལབ་ཀྱི་ར། མ་རེད། ཨོ་མ་ཤི། ཤི་སྟོབས་ཤིག་ཡོད་སྟོབས་ཤིག་སྒོར་མོ་50་ར་ད་ཕི་ཡ། སྔོན་མ་ང་ཚོ་ཐེངས་མ་དང་པོ་སླེབས་དུས་འདི་རེད་ད། རིན་མེད་ཡ། ད་ཡིན་ནའི་འདི་སྒོར་མོ་50་ལེན་དགོས་ཡག་པོ་འདུག་ཡ། ག་ཅི་ན་ནས་ཡ། ངས་ལབ་ཡོད་རོ། ཡ་ཆབ་རིལ་འཛུལ་སླེབས་ཐུབ་མི་འདུག་ཆབ་རིལ་སླེབས་ཚེ་ན་ནི་ས་ཆ་དེ་རང་བཞིན་གྱི་ས་ཆ་མཛེས་པོ་ཡོད་ན་ཡོད་རོ། ང་ཚོ་སེམས་ཁམས་དཀྲུག་གི་འདུག་ཁོང་ཚོ་གི་རོ། དེ་འདྲ་འདུག་ནི་སྲིད་དུ་རོ་དེ། ཁྱོད་ཚོ་ལ་ཁྲའོ་ཁྲིད་གི་འདུག་ངས་ད་རེས་ཡོད། ཁྲའོ་གཙང་མ་གཙང་རྐྱང་ཁྲིད་གི་ཡོད། མེ་ཏོག་ག་བ་ནས་ག་བ་བཏབ་ཤི་རོ། ཁྱོད་སྲིད་ད། སྙིང་རྗེ་མོ་མི་འདུག་ད། ཝའོ་ར། ད་དེ། མེ་ཏོག་དེ་ཕ་ཆོས་ཕྱོགས་ལ་པར་པལ་རིགས་ཅིག་ཏུ་མང་པོ་ཞིག་བཏབ་ཤག་ཡང་མེ་ཏོག་མིང་ད་ཤེས་ཀྱི་མེད་ར་ཚང་མ་ལ། དགོངས་པ་མ་ཚོམ་ར། ཁ་ཤས་ཡང་། མེ་ཏོག་དགའ་བོ་ཡོད་མཁན་དེ་ཚོ་ཡང་ཚང་མ་ཤེས་ཡོད་ཀྱི་རེད། ད་འདི་མེ་ཏོག་འདི་རེད། ཉི་མའི་མེ་ཏོག་རེད། ལོ་ཏོག་མེ་ཏོག་རེད་ལབ་རོ་ཡ་ཡ། འོད་ཟེར་གྱི་མེ་ཏོག་རེད་ལབ་རོ། མ་ར། ང་ད་དམིགས་བསལ་ཤེས་ཀྱི་མེད། ཕ་ཡུལ་དེ་དང་མ་སྐྱིད་པོ་དེ་ཚང་མ་ཡང་ཧ་ཧུ་དགའ་དགའ་སྤྲོ་སྤྲོ་ངང་ནས་ཡོད། ད་ག་རང་ད་ལའིཕ་ལ་ན་ཧ་ཧུ་དགའ་དགའ་སྤྲོ་སྤྲོ་ངང་ནས་བསྡད་དེ་རོ། ཨ་ནི། Beautiful དེ། ཡང་དེ་ད་ཕ་ཆོས་དེ་དངོས་གནས་འོ་ར། ཁྲུམ་ལེགས་ར། ཁྲུམ་ལེགས་ར་ཁ་ལེབ་དེ་ཚོ་ལ། ཡང་ཕ་ཆོས་དེ་དངོས་གནས་ཡིད་ལུགས་ཚད་ལྡན་ལེགས་ར། དེ། ཡིན་མདོག་ཁ་པོ་འདུག་ད། པར་རྒྱབ་ས་ལེགས་རེད། ར། ཁ་ཆེ་གི་ལྷ་ཁང་རེད་ད་ཚང་མ། ཁ་ཆེ་གི་རྒྱབ་སྐྱོར་རེད་ཚང་མ་ཡོད། ག་བ་བསྟན་ནས་ར། ཨ་ནི། ཁོ་ཚོ་ད་ལྟ་པར་རྒྱབ་ནས་འཁྱོད་བསྡད་ཡོད་རེད་ད། ཨ་ནི་ངེད་ཀྱི་ཏོག་ཙམ་ཁྱོད་ཚོ་ལ་ཡུལ་སྐོར་འགྲོ་ཞིག་ཁྲིད་ཡིན་པ། ར། ཡུལ་ལྗོངས་ཅིག་ཏོག་ཙམ་ཅིག་སྟོན་ཐུབ་ན་དྲན་སོང་ངེད་ཀྱི། འདྲེ་འདུག་ཕྱི་རོ། ཨ་ནི། འདྲེ་འདུག་ཕྱི། དཔེ་རྒྱ་ཆེན་པོ་རེད་ད། ད་ང་ཚོ་ད་ལྟ་སླེབས་ས་ཅིག་ཡོད་ར་ས་སྟེང་གི། ད་འདི། སྐྱིད་རུ་ཅིག་ཆགས་སྐོར་ད་འདི། ད་ང་ཚོ་ང་འདི་མཐའ་ནས་སྐོར་ནས་སླེབས་སོང་། ས་ཆ་དངོས་གནས་འོ་ར་འཁྱམས་ར་དཔེ་སྐྱིད་པོ་འདུག་ད། དེ་ཅིག་peace of mind ར་ཡ་ཇོ། འོན་ཏེ་འགྲོ་ཅིག་ར་རང་ངལ་བཟོར་འགྲོ་ཕྱིས་སུ་ད་ང་འདིར་སླེབས་ཅིག་ར། ཅིག་ག་ལ་མི་མང་པོ་འདུག་མི་ཚང་མ་དཔེ་འདིར་ཤག་ཚང་མ་ཁ་ལོར་སོ་སོ་པི་རའི་ཝེ་སི་ལ་རེ་སི་པེག་ཊི་ངེས་ལབ་ར། ཨེ་འདྲ་འགྲོ་རྐྱང་རྐྱང་རེད་ཟེར་བ། ད་ངས་འདི་སྟོན་མ་ཐུབ་ན་ནི་ང་ཆོས་ཆགས་མ་ཟེར་བ། ད་ཁོང་ཚོ་གི་མཛེས་བཟོ་ཅིག་བཟོས་ཡོད་ར་དཀའ་ལས་ཡོད་ཀྱི་འགྲོ་སོང་སྟོང་ནག་ཅིག་བཏང་ཟེར་བ། ད་འདི་སྟོན་མ་ཐུབ་ན་ནི་ང་ཞབས་འདྲེན་འོ་ལས་པ་བི་ཤེམ་རོ། ག་རེ་བྱས་ལབ་ན། ག་རེ་བྱས་ལབ་ན་རོ་ཨ་ནི་མ་རེད། ད་འདིར་ད། ད་འདི་ལ་འགྲོ་སོང་བཏང་ཀླད་པ་བཏང་བྱས་ཅིག་བཟོས་ཡོད། དེ། ད། འདིར་ད། ཁོང་དུ། རང་རྒྱུག་རེད། ཝའོ། མཐོང་དུ་ད། འདིར་ད། མཛེས་བཟོ་འདིར་ད། ད་ང་དཀྱིལ་མ་ལངས་ནས་ཁོར་སྟོན་གྱི་རོ། འདི་ལ་ཁོང་ཚོ་གཅིག་བཤད་སྲོལ་ཅིག་ཡོད་རེད་ཡ། ད་ང་འདི་ན་རུ་ཊོ་ཅིག་འདི་ཡོད། ཤེ་ནིང་གན་ག་ཅིག་ལྕགས་ར། རྩེད་མོ་ལེན་འདུག་བ་ཁ་མ་རྒྱན་ད། ད་ཁོང་ཚོ་ཕར་ལ་ཕར་ཅིག་བྱས་ཏེ་ཤི་ར། ཨ་ནི། ནོན་སི་ཊོབ་སྟོན་དང་ནོན་སི་ཊོབ་རོ། ནོན་སི་ཊོབ་སྟོན་ཡིན་ཁྱེད་ཚོ་ལ་ལྟ་གི་འདུག་ཇི་ལྟར་འདི་ལ་ཁ་ལག་འགྲོ་ཁྱེད་ཚོ་དམིགས་བསལ་འདི་ཆུང་མི་འདུག་ཡ། ནང་ནས་ཁྱེར་ལས་ད་ཡ། དཀའ་ལས་ཆོད་མེད་རྒྱུ་རྒྱལ་ཞུ་ཡ། འོན་ཏེ་དཀའ་ལས་ཆོད་མེད་རྒྱུ་མ་རེད་ད་རྩེད་མོ་ལེན་ད། ཡང་ཁ་ཤས་ནང་ཁ་ལག་རག་དགའ་བོ་བྱེད་ཀྱི་འདུག་ཡང་ཁ་ཤས་ང་འགྲོ་ཡིན་ན་མི་ཉོབ་ཏོ་ར། འོན་ཏེ་གི་ཟ་ཁང་གི་བཟོ་རྒྱུ་སྙིང་རྗེ་ཁོང་ཚོ་དཀའ་ལས་ཀྱིན་བཟོ་ར་ཁོང་ཚོ་ལ་ཏི་ཞིག་ར། འདི་འདྲ་ཅིག་ཁོང་ཚོ་ལ་ཞལ་འདེབས་རྒྱག་འགྲོ་ལེགས་ཡོད། འདི་ལ་འདི་དང་ཕུཌ་ཊ་རག་དང་། ད་འདི་བོར་ཌི་མང་པོ་སྦྱར་ཡོད་ད་སྟོན་འདི་ན་ཀློག་འདི་ན་ཡང་ཁྱོད་ཚོ་ཉོབ་ཀྱི་རོ་འོན་ཏེ། ད་འདི་ཧུ་མ་ཡུན་ཊུམ་ཡིན་ན། ཡ། ཡ་ད་འདི་འདིར་རོ་སི་མེ་ཏོག་Oh my God. རོ་སི་རོ་སི་ཉི་མ་རོ་སི། རོ་སི་རོ་སི་ཉི་མ་རོ་སི། དོ། ཨ་ནི། ད་དེ། འཇིགས་མེད་ཆོས་སྒྲོན་དང་ཁོང་ཚོ་ད་རིང་པར་རྒྱག་ནས་ཁྱོད་དེ་ཞག་ལེ། ད་དེ། དེ་ནི་མ་རོ་སི་མ་སྙིང་རྗེ། ཨ་མ་ང་། དེ། རོ་སི་ཡོད་སྙིང་རྗེ། དེ་སི་ར། ཝའོ་ད། དེ་ནས་ཨེ་ཡང་སྟོན་དུ་བྱུང་ཁྱེད་ཚོ་ལ་ཡ། ཁོ་ཚོ་དེ་ཁྱེད་ཚོ་པར་རྒྱག་པ་ཕར་འགྲོ་མེད་སྒྲོམ་ལས། ཕར་ཕྱོགས་དེ་ལ། དེ་འགྲོ་མེད་རེད་ང་། ཨ་ལེ་དེ་གི་ཁྱོད་ཕོན་དེ་གི་ཁྱོད་ཕོན་རྫོགས་སོང་། གླུ་བ་ཧང་། ད་ང་དེ་ཕར་ཞོར་སྐོར་ནས་ལེའོ་ཁྱེད་ཚོ་ཕར་འགྲོ་མ་ར། ཨ་ཅག་ཕར་འགྲོ་མ་ར། ཨ་ལེ་ང་སྐོར་ནས་ལེའོ་ལོ། འདི། རོ་སི་མི་འདུག་དོ། དཔེ་སྙིང་རྗེ་མོ་སྐད་ཆ་དེ་སྲིད། Happy Valentine's Day ལས་ཚང་མ་ལ། ཨ་ནི། ད་འདི་ང་ད་ལྟ་བར་དུ་འདིར་སླེབས་མེད་ཡ། ཝའོ། ག་འདྲ་འདུག་ར། ཚང་མ་སྟོན་གོ་ད། The Kiss of Fire འདུག་ད། རི་ཡོད་ཚོ་འདི་གི། འདི་ཁྲི་སི་ཊན་ཌའི་ཡར་འདུག་འདི། རོ་སི་མིང་ཡང་འདྲ་མ་འདྲ་བཏགས་ས་ཞིག་ཚོ་ཡ་ཁྱེར་གིན་ཟིན། རྩེད་མོ་ལེན་ད་སྙིང་རྗེ། དཀའ་ལས་ཡོད་ཀྱིན་བཟོས་ཀྱི་རོ། རོ་སི་སྣ་ཁ་མང་དྲགས་འགྲོ། ད་དེ་ང་འདི་ཧུ་མ་ཡུན་ཊུམ་ལས། ཧུ་མ་ཡུན་ཊུམ་ཡིན་མིན་ངས་མི་ཤེས་རོ། ཡིན་པ་ཡིན་ན། ད་ང་ཨེག་སའི་ཊེཌ་འདུག་ཡ། Oh my God. Oh my God. ལས་བྱུང་། ཡ་ཁྱེད་ཚོ་འདི་འདྲའི་ཨེ་ཙ་བ། འདི་པར་རྒྱབ་ས་ཡོད་ཡག་པོ་དང་། Wow. Beautiful. འདི་སྒེའུ་ཁུང་འདི་སྒེའུ་ཁུང་ལྕགས་ནི། ཀྱེ་ལེ་ལོ་མི་འདུག་སྒོ་རྒྱབ་ཤིག་ཤར་འགྲོ་ཤིག་ཤིང་སྡོང་འདི་འདུག་དོ་འདི་ང་ཚོ་ཧོ་ལི་གི་འདི་ལ་ཡོད། འདི་ཁོང་ཚོ་བཟའ་ཚང་འདི་ཚོ་དང་སྟེ་དེ་མཉམ་དུ་ཡོད། ཨ་ནི་ཀློ་སི་རེད་ཤག་ཊུམ་འདི་ཀློ་སི་རེད་ཤག་ད་ལྟ་ཕལ་ཆེར་ནང་ལོགས་ནས་སྒོ་ཕྱེ་ས་རེད། Let's see ར། སྒོ་ཕྱེ་མེད་ས་རེད། ཀློ་སི་རེད་ཤག་ཀློ་སི་རེད་ཤག་ནང་ལོགས་འགྲོ་ཡ་མི་འདུག་ཡ་ཀློ་སི་ན། Yeah, it's closed. Okay. ཀློ་སི་རེད་ཤག་ཨ་ནི། ཡག་པོ་མེད་པ་ངས་ཁྱོད་ཚོ་ནང་ལོགས་སྐྱོང་ཐུབ་སོང་། ཁོ་ཚོ་པར་དུ་བརྒྱབ་སྟེ་སྙིང་རྗེ་ཡ་ང་ལས་རང་ངོ་ཚ་ཅིག་ངོ་ཚ་ཡོད་མ་ར་ཁོ་ཚོ་ཡ་ཧ་གོ་ཡིན་ཟེར་ང་ཡ་དེ་ཅིག་ང་ཚོགས་ཞུགས་གནང་མཁན་འབུམ་ཕྲག་མང་པོ་ཡོད་མཁན་མི་ཞིག་མི་སྣ་དམིགས་བསལ་ཅིག་རེད་ཤག་དྲན་ཡིན་ཟེར་ར་སྙིང་རྗེ་ཁག་མེད་རོ། ཨ་ནི་འདི་ཨེ་འགྲོ་ཅིག་རེད། ད་ཁོ་ཚོ་ག་པར་སླེབས་ཤག་ད་ཁོ་ཚོ་པར་རྒྱག་གི་ཅིག་ཁོ་ཚོ་འདི་འགྲོ་དགོས་རེད་མི་འདུག་དེ་རོ་སི་མེ་ཏོག་མཐོང་ས་འདི་དེ། ད་ཁྲོམ་ལྟ་བུ་ཟེར་ཏེ། ཏ་ར་དེ། འདི་ལྟ་བུ་ཟེར་ཏེ། ད། ཏ་ར། ད། ཨ་ནི། Wow. ད་ཕེ་སི་ནེ་ཊིང་འདུག་ས་ཆ། ས་ཆ་ཕེ་སི་ནེ་ཊིང་འདུག་མི་འདུག་ཨ་ནི་སི་ད་ཡང་ཁྲི་སི་ཊན་ཌ་ཡར་རེད་སྟེ། ཁྱེད་ཚོ་དེ་རོ་སི་མིང་ཤེས་ཀྱི་མེད་ན་དེ་ཁྲི་སི་ཊན་ཌ་ཡར་ལབ་དུས་ལ་རོ་སི་གི་དེ་རིང་ངས་རོ་སི་གི་ལེ་སན་ཁྲིད་ཁྱེད་ཚོ་ལ་ཡོད། འདི་ལ་ཧ་ལས་འདུག་ཨའི་སི་བག་ལབ་ད་ཨའི་སི་བག་འདི་རོ་སི་མེ་ཏོག་འདི་ལ་ཨའི་སི་བག་ལབ་འདུག་ག་རེ་ལབ་ལབ་རེད་འདུག་ར། ག་རེ་ལབ་ལབ་རེད། ཊ་ཀར་ཝ་ལ་བུར་ཇ། ད་འདི་ནང་ལོགས་ད་ཁོ་རང་ཚོ་གི་ད་ལྟ་ང་ཚོ་ཊུམ་དང་ཚང་མ་གི་འགྲེལ་བཤད་རུ་རྒྱས་ཏེ་ཊ་ཀར་མ་སྤྲད་ལབ་པ་རེད། ད་ཊ་ཀར་ཝ་ལ་བུར་ཇ་ན་ཡ་མཁྲེགས་པོ་ཡོད་ལབ་པ་རེད། ད་མོ་ནུ་མེན་ཊི་འདི་ཚོ་བཟོ་རྒྱུ་བརྗོད་ར་ཚང་མ་ལོ་རྒྱུས་ཚང་མ་འདི་བྲིས་ཤིག་ར། ཁྱོད་རང་ཚོ་ཀློག་ར་ཞིའུ་ཀློག་མཁན་འཕྲོ་ན། ཡ་ཨ་ནི་འདི་ཨ་རེ་ག་རེ་ཀློག་ར་མ་རེད། གུ་གལ་ན་ཡོད་ར། ཁྱོད་ཚོ་སར་ཆི་ནས་འགྲོ་བར་ཞིའུ་འདོད་པ་ཡོད་ན། ད་ངེད་ཀྱི་ལྟད་མོ་སྟོན་གྱི་ལྟ་དུ་ར་སྐྱིད་པོ་ཡོད་ར། ད་འདི་རོ་སི་ལེ་ད་དུ་སི་ད། Wow, beautiful, isn't it? And ཨེ་འགྲོ་ཆི། འདི་ལ་ལེ་ཌི་ཨེགས་ལབ་འདུག་དེ། འདི་ལེ་ཌི་ཨེགས། འདི་ཨེགས་གརལ་ཕྲེན་ཌི་ལབ་ན་འགྲིག་འགྲོ་ཡ། ལེ་ཌི་ཨེགས་རུ། འདི་འགྲོ་འདི། First prize is the གི་ག་རེ་ལབ་ལབ་རེད་ད་འདི། First prize is the ཨང་ཀི་དང་པོ་འདི་རེད། འདི་ཡོད་རེད་ད། ཁོ་རང་ཚོ་ག་རེ་བཟོས་བཟོས་ཡིན་ཟེར་རེད། ཀིམ་ཏོག་ཁལ། སུ་པར་སི་ཊར་འགྲོ་གི་ཧར་ཡོད་རེད་གི། ད་དུ་སུ་པར་སི་ཊར་འགྲོ་གི། ཡོད་རྡོབ་སོང་། ད་འདི་མིང་ག་རེ་བཏགས་ར། རོ་སི་མིང་གཅིག་ལ་གཅིག་རྡོབ་ཚང་འགྲོ་འདུག་ཡ། ང་ད་ད་རེས་ཧང་སང་སོང་། འཛམ་གླིང་ན་འདི་འདྲ་ཡོད་མེད་ངས་མི་ཤེས་རོ། ད་རིང་ཤེས། ད་ལྟ་ལབ་ད་ཨ་སུ་ནི་ལེ། ཨ་སུ་ནི་ལེ་རོ་སི་ང་སྣང་མང་ཤོས་འགྲོ་སི་ཆུང་ཏོ་ཏིས་གཅིག་འདིར་བཞག་ཌརྐ་མ་རུན་འགྲོ་ཡ། ད་དེ་ཡང་ང་ཏིས་གོ་ཡ། ཨ་སུ་ནི་ལེ་འདུག་འདི་ཁར་དོ། གྷ་ར་ན་ཌ། གྷ་ར་ན་ཌ་ཟེར་དུས་ཏེ། ད་རོ་སི་ལ་གི་ཊའིབ་ཤིན་ཏུ་མང་པོ་ཡོད། སུས་ཤེས་ཀྱི་རེད་ཨ། ང་ཚོ་ནི་རོ་སི་ལེ་འདི་ཚང་མ་མཐོང་ན་ག་རེ་ཡིན་ན་རོ་སི། ཨོ་འདི་མི་སི་ཊར་ལིང་ཀོན། མི་སི་ཊར་ལིང་ཀོན་ལེ་འདི་འདི་ལ་ཝ་ད་ད། སྙིང་རྗེ་བྲལ་ད་ད། Oh my god. Oh my god. Oh my god. Gold medal ད་ལབ། ག་རེ་ལབ་རེད་ད་འདི་ཚོ་ད་ང་སྣང་བ་ཅི་འགྲོ་མ་སོང་ད། གོལ་མེ་ཌལ་འདི། ཐབས་ཅད་ལ་གྱོན་ཡོད། སྤུ་ཆུང་ཆུང་སྐད་ཆ་ར་མིང་ག་རེ་ལབ་ར། ཨ་འདྲ་རུ་ལ་ནི་ཡ་བཟོ་གྱོན་འགྲོ། ཨ་ནི། མོན་ཊེ་ཛུ་མ་ལེས། ད་མོན་ཊེ་ཛུ་མ་མང་པོ་བཤད་ཡོད་ཟེར་ར། འོན་ཏེ་ད་རོ་སི་གི་མིང་བཏགས་ལོ། ད་ཁྱོད་ཛུ་མ་བཤད་མང་འདྲ་སྟེ། འོན་ཏེ། ད་ངས་སྟོན་རོ་སི་གི་ལེ་ཚན་ཆེ་ར། ཨ་ནི་ཕ་ཡུལ་ཁྲོམ་མཐོང་སོང་། ད་འདི་ནི་མ་ཚང་མ་འདིར་སྡོད། ཝ་ཊར་སི་པི་རིང་ཀལ་ཡོད། ཝའོ། དཔེ་སྐྱིད་པོ་ས་ཆ་ད། དཔེ་སྐྱིད་པོ། དཔེ་སྐྱིད་པོ། ཝའོ། ད་ལྟ་ཞིག་འདུག་ར། བྷ་ལུ་མུན་ལས་ད་ལོ། ཡོད་ཁ་མ་ཚོ་ད། བྷ་ལུ་མུན་ལ་ད། ག་འདྲ་ད། རོ་སི་མིང་ཡོད་རྡོབ་ཚོ། གཅིག་ལས་གཅིག་རྡོབ་ཚོ། ད་ང་འདི་སྟོན་ཡིན། འདི་སྟོན་གོ་ཐེས་ད་ཝ་ཊར་སི་པི་རིང་ཀལ་ཡིན་འདུག་ཡ། ཝ་ཊར་སི་པི་རིང་ཀལ་ཡིན་ད། ཨ་ནི་ཁོང་ཚོ་ཚང་མ་དེ་སྒོ་སྲུང་བ་འདྲ་རེད་དེ་ཡ། སྒོ་སྲུང་བ་ལས་ར། ཨོ་ནི། ཨའུ་དབ། ད་འདི་ལ་ཀར་ཝ་ལ་བུར་ཇ་ལབ་འདུག་འདི། 16th century ལ་བཞེངས་རྒྱུ་ས་ལ་འདི་ལ་འདུག་འདིའི་མིང་ལ་ལ་ཀར་ཝ་ལ་བུར་ཇ་ལབ་འདུག་ར། མུ་གལ་གྱི་དུས་ཚོད་ལ་བཟོས་རྒྱུ་རེད་ཤག་མུ་གལ་ཁྱོད་རང་ཚོ་ཧ་གོ་མེད་ན་ད་ལྟ་འདི་ཡག་པོ་དཔེ། ད་ལྟ་ཆ་བ་ལ་པིག་ཅར་ཅིག་ཡོད་ར། འོན་ཏེ་ཁྱོད་རང་ཚོ་གཟིགས་རོགས་བྱེད་རོགས། ཝི་ཀི་ཀོ་ཤལ་གྱི་ཅིག་པིག་ཅར་འདི་དཔེ་ཡག་པོ་འདུག་ལོས་འདུག་ད་ང་ཚོ་མ་ཧཱ་རཱ་ཤི་ཊ་ཡོད། མ་ར་ཊི་གི་ཅིག་ལོ་རྒྱུས་འདི་ཚོ་བཤད་རོགས་ཡ། ཡ། ཨ་ནི་འདི་ཆུ་དེ་དང་ཝ་ཊར་སི་པི་རིང་ཀལ་འདི་ཚོ་ཁྱོད་ཚོ་གཟིགས་རོགས། འདི་གེ་ཊི་འདི་ཚོ་ལྟ་འདུག་རོགས། Oh my god. ཡུལ་སྐོར་བ་ཞེ་པོ་སླེབས་ཤག་ཡུལ་སྐོར་བ་དཔེ་མང་པོ་སླེབས་ཤག Oh my god. ང་ད་ཡོད་སྐྱིད་པོ་བྱུང་ས་རེད་ད་དངོས་གནས་འོ་ར། ང་རང་མཛེས་ལྗོངས་ལྟ་རོགས་མཉམ་དུ་ཁྱོད་རང་ཚོ་ལ་སྟོན། མ་རེད། ཁྱོད་རང་ཚོ་ལ་སྟོན་རག་རོགས་ང་རང་། དངོས་གནས་འོ་ར། ད་ད་སི་ད། Oh my god. Oh, that. Get, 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 get. དེ་ད་ཁྱོད་ཚོ་ཚང་མ་དེ། དཔེ་ཆེན་པོ་འདི་འདུག་ར། ཝའོ། འདི་འདུག་ར། ས་ཆ་ཡོད་ཅིང་འདུག་ད་སྤུན་ཞིག་ལས་པ་ཇ་པ་ནིས་སྤུན་ཞིག་ལས་ང་ལ་ཡག་པོ་ལྟ། ཨོ་ཁེ། འགྲོ་རེད། ས་ཆ་ཡོད་ཅིང་སྤུན་ནོ་ཡོད་ཅིང་ཕར་ས། ད་འདི་ནས་ཁ་ཐུག་འགྲོ་ན་ཡང་དེ་ཁ་ལག་ཟ་ས་རེད། ད་ཇོ་ལ་ང་ཚོ་ཁ་ལག་ཟ་འགྲོ་ར། ཨ་འདྲ་གཏོང་ཨ་འདྲ་ཕྱིན་དེ་ལ། ད་འདི་ནས་ང་ཚོ་དེ་ཁ་ལག་ཟ་ས་རེད་ར། ངེད་ལ་ཇོ་ལ་ང་ཚོ་ཟ་འགྲོ་ར་ཀྱང་ཟེར་ལ། འདི་དེ་ཙུམ་ཁ་ཐུག་ལང་ཀ་ཡོད། ས་དེ་ང་ཚོ་འགྲོ་ས་འདི་ནས་དེ། པ་བ་མཐོང་ད་ཁྱེད་ཚོ། དེ་ནས་ཁ་ཐུག་འགྲོ་ར། ཨ་ནི། ཨ་མ་ཀེ། ཨ་མ་མ་མ། དེ་པར་བྱ་ས་དང་སྙོམས་པར་དུ་ས་ཆ་དང་། སྙིང་རྗེ་མོ་ཟེར། རྒྱལ་དུ་ཡ། ནི་ཁོ་རང་དེ་པོ་སི་ཊི་བྱེད་པའི་སྐབས་སུ། Wow, beautiful འདི། ང་ཁྱེད་ཚོ་ལ་ག་རེ་སྟོན་དགོས་དྲན་སོང་ལབ་ན་ཡ། དེ་ནས་ཁ་ཐུག་འགྲོ་ར་དེ་ལ་སྙིང་རྗེ་མོ་ཅིག་བཟོས་རེད་ཡ། ད་དེ་ཁང་པ་ཡ། ད་དེ་སླེབས་དུས་ག་རེ་ཚོར་སླེབས་ལབ་ན་ང་རང་བཱ་ཧུ་བ་ལི་ཡ། བཱ་ཧུ་བ་ལི་འགྲོ་ཕི་ལིང་སླེབས་བྱུང་། བཱ་ཧུ་བ་ལི་འགོ་ཚུགས་ར་རྒྱལ་པོ་འགྲོ་ཡ། ས་ཆ་ཚང་མ་ང་རང་བདག་པོ་ཡིན་པ་འགྲོ་ཡ། ཨེ་འདྲའི་འགྲོ་ཆི། ཨ་འདི་ཁོང་ཚོ་ཚང་མ་ཉལ་ཅི་འདི་ཁ་ལོར་ད། ཨེ་འདྲ་མ་རེད་གི་སྙིང་རྗེ་བྲལ་འདུག་ད་བསམ་བློ་ཡག་པོ་བཏང་འདུག་ར། བསམ་བློ་ཡག་པོ་བཏང་སྙིང་རྗེ་དེ་ཁོ་རང་ཚོ་རྩེད་མོ་རྩེ་མཁན་རྩེད་མོ་རྩེ། ཨ་ནི་དེ། སྐད་ཆ་བཤད་མཁན་དེ་ཚོ་ཁོ་རང་ཚང་མ་བི་ཟི་རེད་འདུག་ཕར་ཚུར། ས་ཆ་འདི་འདྲའི་སྐྱིད་པོ་འདུག་དཀོན་མཆོག་གསུམ་འདི་འདྲའི་སྐྱིད་པོ། ཚང་མ་བི་ཟི་རེད་ད། སྙིང་རྗེ་ངེས་འགྲོ་ཕྱིས་སུ་ཡང་ང་ཏི་སི་ཨི་མོ་ཤི་ནལ་ཆགས་སོང་གོང་དུ་ལོ། ཨོ་མ་ནི་པེ་པེ། ག་རེ་བྱས་ནས་ཨི་མོ་ཤི་ནལ་ཆགས་སོང་ན་ཡ། སྙིང་རྗེ་ད་སྔ་ཕྱི་མ་གཏོགས་ཚང་མ་ཤི་འགྲོ་ཡ་རོ། ད་ང་ཚོ་སྡེ་བ་ཆུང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 ་འདི་འདྲ་ལ་ཆགས་བསྡད་རེད་ད། རོ། སྡེ་བ་ཆུང་ཆུང་འདི་འདྲ་ལ་ཆགས་བསྡད་རེད། ཨ་ནི། རོ། ད་འདི་འདྲ་སྐྱིད་པོ་ཡིན་དྲན་གོ་རོ་ད། དངོས་གནས། དངོས་གནས་བདེ་བ་དེ་ག་དུས་ཐོབ་ཀྱི་རེད། སངས་རྒྱས་ན་རོ། རོ། ཐར་པ་ཐོབ་ན་རོ། ད་དེ་སྲིད་དུ་ཁྱོད་ཚོ་འདི་འདྲ་ཨེ་འདྲ་རེད་ད། ངས་འདི་ལ་ཡིན་པ་ཁྱོད་ཚོ་གཅིག་སྟོན་གོ་ལས་དེ་ཡ། ཨོ་ད་འདི་ག་ག་འདི་འདྲ་རེད། འདི་སྙིང་རྗེ་ཇོ། དེ་སྲིད་ཀྱི་ཨི་མོ་ཤི་ནལ་ཆགས་སོང་མེད་པ་མ་ཡིན། ཚང་མ་ལ། ནི། དེ་ལ། དེ་ལ་ད་ཁོང་དུ་ཧིན་ད། འདི་ས་ཆ་དེ་དཔེ་སྙིང་རྗེ་མོ་རེད་འདུག་ཆུ་འདི་ད། དེ་སྲིད་ཀྱི་ཨི་མོ་ཤི་ནལ་ཆགས་སོང་གོང་དུ་གོང་དུ་ཚང་མ་ལོ། སྙིང་རྗེ་ར་མ་ར་ང་ཚོ་མི་ལས་དེ། ཚང་མ་ཁོ་རང་ཚོ་འདི་ས་ཆ་དངོས་གནས་དཔེ་ཡག་པོ་འདུག་ད། མི་འདི་འདི་ཆེས་མི་འདུག་ཁ་ལ་རི་ཉེ་རྩ་ཉེ་ལ་ཡོད་ར་མིག་ལོག་བཏང་ཉེ་འདྲ་ད། ཅིག་ཝའིབ་སྡུག་ཅག་ཅིག་སླེབས་བཅུག་ད། རང་བཞིན་གྱི་ཡ། ཨེ་འདྲ་འདུག་གཅིག་གཉིས། ཡ་ཐད་ཀ་བྱས་ནས་ཅིག་སེམས་པ་མ་སྐྱིད་པ་ཆེ་གི་ད་འདི་དོག་པོ་གཅིག་མི་འདུག་དེ་ལ་རོ། ད་དེ་ཨ་ཅག་ང་ཚོ་དེ་པར་རྒྱག་གི་རེད། རོ། འདི་ལ་ད་ང་ཚོ་འཆམ་འཆམ་ཡོང་དུ་ཡ་ས་ཆ་གསར་པ་སྟོན་རག་སོང་ཨ་ཅག་ང་ཚོ་ལ་འོན་ཏེ་གི། ཡ། ང་ཚོ་དེ་ཁ་ལག་ཟ་འགྲོ་དུ་ཡོ། ཕུ་ཊ་ཁ་ལག་ཡག་པོ་རག་འདུག་ལྐོག་ཉོས་པ་ཡིན། ཉ་སྙིང་རྗེ། Golden fish. ཉ་དེ་དེ། དེ། ད། གོ། ད། ཁྱོད་ཉ་ཆེན་པོ་ཞིག་འདུག་པ། འོ་དེ། ཨོ་ཧོ། ད་དེ་ཨ་མ་དེ། ས་ཆ་ཡོད་སྐྱིད་པོ་འདུག་ད་ཁྱིམ་ཐོག་འདུག་ད། འོ་ན་ཕྱི་ན་ངས་ཅིག་འདིར་ད་ཝ་ཊར་པུ་རུཕ། ད་ང་ཚོ་ཁ་ལག་ཟ་ཕར་འདི་ནས་འཆམ་འགྲོ་ཡ་ཟེར། ད་ང་ཚང་མ་ཆུ་བརྒལ་འགྲོ་ཡ། ང་ཚོ་ཕའི་ནལ་ལི་ད་ལེའུ་ལེ་ཚན་གལ་ཆེ་ཤོས་དེ་ཁ་ལག་གི་སྡེ་ཚན་དེ། ཨ་ནི་ང་ཚོ་ཁར་ས་ཁ་ལག་ཟ་འགྲོ་དུས་རོ། གལ་སྲིད་ཟེར་ད། ཚོས་གྲོགས་ཏོག་ད། ཚོས་གྲོགས་ཏོག་ད། ད་གྲོགས་ཏོག་རོ། ད་ང་ཚོ་ཁ་ལག་ཟ་འགྲོ་དེ། རེད་རེད། ད་ང་ཚོ་ཁ་ལག་ཞིམ་པོ་ཞིམ་པོ་ཟ་རོ། ཨ་ནི་ཁྱོད་ཚོ་སྟོན་རོ་ཁ་ལག་ག་རེ་ག་རེ་རག་གི་འདུག་དེ་འཚང་ཁ་ཤིག་ཤིག་འགྲོ་རེད་འདུག་ད་བསྡད་ས་མེད་སར་ད། ད་ཅི། མི་མང་པོ་དཔེ་འདུག་ཡོ། མི་ཡོད་མང་པོ་འདུག་ས་ཆ་སྐྱིད་པོ་དཔེ་འདུག་ས་ཆ་དཔེ་ཆེ་བོ་འདུག་ཁྱོད་རང་ཚོ་ངེས་པར་དུ་བི་ཟིཊ་བྱེད་རོགས་བྱེད་རོགས། སུན་དར་ནར་སི་རི་སྒོར་མོ་50། བ་སི་ར། སྒོར་མོ་50་ཊི་ཀེ་ཊི། ཨ་ནི་ཁྱོད་རང་ཆུ་ཚོད་10་བར་དུ་བསྡད་འདུག་རོགས། འདི་ལྟ་ལེགས་སོང་ཚོ་འདུག་ད་དེ་ཡ་ཏིས་ཅིག་ཀྲུ་ཀྲིང་དྲན་ཡོད་རེད་ད་ཡ། བེམ་པོ་འདི་མཐོང་ར། བེམ་པོ་འདི། འདི། ས་ཆ། ན། ཀིབ་ལི་བར་ལོག་ད་བེམ་པོ་ཡོད་ས་ན། ན། ཨ་མ། ད་དེ་རེད་ཨིན་ཇི་པེ་འོང་། དེ་ཁ་ལག་ཟ་ས་ལེ་ས་ཁུན་སི་ད་ཨ་མ་ཀི་ཚང་མ་འཚང་ཁ་རེད། དེ་ས་གོ་ར་མི་འདུག་ས་དེ་ང་ཚོ་ཕ་ཆོས་ཆོར་འགྲོ་ས། ད་དེ་ནས་ཡ་ལེར་ཁབ་ཏུ་ར། ཁུན་སུ། ཁྱོད་གཅིག་ལྟ། ཨོ་དེ་ཁ་ལག་ད་ཡོད་གོང་ཆེན་པོ་འདུག་ད་དེ་ཤ་འགྲོ་རག་མི་འདུག་ར། ཨ་ནི་འདི་འདིར་ང་ཚོ་ཊོ་ཀན་རུ་སྤྲད་དེ་གློག་འབར་གི་ལ་ཤ་ང་ཚོ་ཨོ་ཌར་ལེན་ན་ཡོད། ད་དེ་ང་ཚོ་དེ་ཇུས་སླེབས་ཏེ་ཨོ་རེན་ཇུས་དེ་བྱ། Cheers. My God, དེ་སྐད་གི་རེད་དེ། སྐད་གི་སྐད་གི་སྐད་གི། དེ་སྐད་གི་རེད་དེ། Oh my God, དེ་སྐད་གི་སང་ཚོ་ལེན་ག་འགྲོ་གི་ཡོད། Oh my God. ཏིང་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 དེ་སྐད་གི་དོ། འདི་སྐད་གི་རེད་ད། ཨ་ནི་ཁ་ལག་ལེན་ག་འགྲོ། ཁ་ལག་དེ་གོང་ཆེན་པོ་འདུག་ད་དེ་ལ་དངོས་གནས་འོ་ར། ཡིན་ནའི་འགྲིག་ཤག་ད། དེ་རེད་ཅི་ཅུ། དེ་ཁ་ལག་རེད། Okay, thank you, sir. Okay, sir, thank you. ང་ཚོ་ཁ་ལག་སླེབས་ཏེ། ཝའོ་ར། འདི་ཞིམ་པོ་ཅིག་ཟ་མ་ར། ཇུས་ཡིན་ནའི་ཅི་ནི་བླུགས་མི་འདུག་ད་འོ་འདི་ཞིམ་པོ་འདུག་ཨོ་རི་ཇི་ནལ་རེད། ཨོ་རི་ཇི་ནལ་རེད་ཤག་དེ། ད་འདི་ཚོ་ད་ག་རེ་རེད། མི་ད་ཡོད་མང་པོ་སླེབས་ཤག་དེ་ལ་ཁོ་ཚོ་འདི་སི་ཀེམ་འདི་ཟེར་ཏེ་ཁ་ལག་གོང་ཆེན་པོ་དེ་ཚང་མ་དེ་མེན་ཊེ་ནན་སི་བྱེད་དགོས་ཟེར་ཡ། ར། དེ་ཉ་དང་འདི་མང་པོ་ཅིག་གསོས་བཞག་ཁོ་ཚོ་པི་ཀོག་དང་ཡ། དེ་འདྲ་ལ་སྦྱིན་པ་བཏང་གི་ཡོད་ཟེར། ཨ་ནི་ཁྱད་པར་མི་འདུག་ཁ་ལག་གོང་ཆེན་པོ་རེད་རེད། འདི་རེད། ཡ་ཡ་བཏང་ཁྱོད་རང་ཚོ་ཡང་འགྲོ་སོང་བཏང་གི་མ་འཕྲོད་ན་ཁ་ལག་དེ་ལ་དེ་ཁ་ལག་ར། དེ་ནས་ཁ་ལག་ར་ད་ནང་ནས་ཁྱེར་ལེན་ན་འགྲིག་ཟེར་ར། རེད། དེ་འདྲ་རེད། ཨོ་ཁ་ལག་ཟ་སྟངས་ང་ཚོ་དེ་གཅིན་པ་བཏང་ཡིན་པ། གཅིན་པ་ཆེ་བཏང་། ད་འདི་ཕྱོགས་ལ་འདི་ཡོད་རེད་ད། སྤུ་གུ་རྩེད་མོ་རྩེ་ས་རེད་བ། ས་ཆ་ད་ཁྱེད་ཚོ། ཁྱོད་རང་ཚོ་ལ་སྤུ་གུ་འགྲོ་ཡོད་ན་དེ་ལ་ཡ། ཨ་མ་སྐད་ཆ་དེ་སྙིང་རྗེ་མོ་ཞིག་འདུག་དེ། མཐོང་གི་དེ། ཆ་དེ་སྙིང་རྗེ་མོ་ཞིག་མཐོང་གི་དེ་དེ། ཁྱེད་ཚོ། དེ་བྱིའུ་སྙིང་རྗེ་མོ་ཞིག་མཐོང་གི་དེ། ད་མཆུ་ཏོ་རིང་པོ་ཅིག་ད་སྙིང་རྗེ་དེ། ཝུཌ་ཀ་ཊར། ཝུཌ་ཀ་ཊར། སྙིང་རྗེ། ང་ཚོ་སླེབས་རེད། དེ་མི་མང་པོ་ཞིག་སླེབས་སྟེ་ག་དུས་ན་ང་ཚོ་འདི་བྱེད་མཁན་རྐྱང་རྐྱང་རེད། ང་ཚོ་དཔེ་ལྟ་ག་སླེབས་མཁན་ཚོ་རེད་ད། ང་ཚོ་དཔེ་ལྟ་མཁན་མང་པོ་སླེབས་ཤག་ད་འགྲོ་སོང་འདུག་ཡ། ད་དེ་ཊུ་རི་སི་མང་པོ་ཞིག་ད་སླེབས་ཤག་ཨ་ནི། ད་འདི་ཕྱོགས་དེ། སྤུ་གུ་རྩེད་མོ་རྩེ་ས་ཡ། དེ་ལ་ས་ཁྱོད་རང་ཚོ་ལ་སྤུ་གུ་ཡོད་ན། སྤུ་གུ་ཡོད་ན་དེ། ཇམ་ཀར་ན་ཡ། དེ་དེ་སྤུ་གུ་རྩེད་མོ་རྩེ་ས་ད་ད། ཝའོ། སྤུ་གུ་རྩེད་མོ་རྩེ་ས་གཟིགས་དང་ཁྱོད་ཚོ། Oh my God. ད། ད། ད་ཅི་ཁོང་ཚོ་གར་འགྲོ་སོང་། ལྷས་སུ་ར། སྤུ་གུ་འགྲོ་ཆེད་དུ་དེ་ནི་མ་རེད། དེ་ཁོང་ཚོ་ད་ག་ར་དེ་དེ། Oh my God. དེ་གཅིག་སྟོན། དེ་གཅིག་སྒྲོན་པས་པར་དུ་ཡེམ། དེ་དེ་གཅིག་ད་དེ་ལྗང་ཁ་གླིང་ག་བཏང་ས་དོ། འདི། ད་ཁྱོད་ཚོ་གཟིགས་དང་ར། ད་འདི་ནང་ལ་ཡང་པར་རྒྱག་ས་འདི་འདྲ་ཞིག་འདུག་ཨོ། Foreigners everywhere. སྙིང་རྗེ་མོ་ནང་ལ་ད། ཚོ་པར་འགྲོ་རྒྱག་ཕྱིན་ན་པར་རྒྱག་མེད་ཨ་ཅེ། ད་འདི་ནས་ཡང་ས་ཆ་དཔེ་ཁྱིམ་ཐོག་ཧོ་ཡོད་ད། ནང་ལོགས་ཡོད་ཁོང་ཚོ་གི་གཟིགས་དང་ར། ཡུལ་སྐོར་བ་དཔེ་མང་པོ་སླེབས་ས་རེད་ཡོད། ཡུལ་སྐོར་བ་དཔེ་མང་པོ་ཧ་ལས་རེད། ཨ་ཅེ་ཅོ། དེ་ནས་འགྲོ་ར་ཁོང་ཚོ་གི་ཌག་དང་མང་པོ་ཅིག་སླེབས། ས་ཆ་དཔེ་འདིར་ཤིང་ནགས་འགྲོ་ར། ད་དེ། དེ་འདྲ་རིགས་ཚང་མ་ཡོད་ལོ་ད་དེ་ལ། ད། སི་ད་ག་འདྲ་སྐྱིད་ས་ཆ། ད། ཨ་ ཨ་མ་སྙིང་རྗེ་ལ་ཀེ་ལ་རྡོག་པོ་སྟེར་དགོས་ཤིག་ཡང་འདི་ནས་མ་ཡང་པར་རྒྱག་ས་དུ་ཡོད་ཤི་ལྷམ་ད་འདུག་ད་ཁྱོད་རང་བཟོ་ཡ། ག་བ་འགྲོ་ན་པར་རྒྱག་ས་རེད་ཤག་ད་འདི་ནས་འདི་སླེབས་ཀྱི་འདུག་ག་རེ་ཟ་ཀྲུམ་ཡོ། ད་ང་མིག་ཤེལ་ཞིག་མ་གྱོན་ན་རོ་མིག་ཚ་ངེས་འདུག་ཅི་ཟ། ཡང་ཀྲུམ་ཅིག་སླེབས་དེ་ལ་ཡོ། ཡང་འདི་ནས་དེ་སི་ཀེ་རི་སོ་ད། ད་འདི་ནས་རེད་དེ། ཕེབས་ཤོག་ཝའོ། ཡེས། སྦྲུལ་ཡོད་དོ་སྦྲུལ། Welcome to the wilderness. Wow, okay. དེ་སྡོད། མེ་རེད་ཇི་མ་ཅི་རེད། ཧོ་ཧོ། འདི་སྟོན་འདི་རེད། ཨ་ནི་ཀེམ་ར་མེན་ཁྱོད་འདི་རེད། ཡ་ཡ། དེ་ད་ང་ཚོ་འགྲོ་དེ། ཁྱོད་ཚོ་ག་བ་འགྲོ་འདོད་རེད་ང་ཚོ། ད་ང་ཚོ་སུན་དར་ནར་སི་རི་འདི་ད་ད་ལྟ་འདི་ཝིལ་ཌར་ནེ་སི་ཡ། ད་འདི་ནང་ལོགས་ཚང་མ་ནགས་རེད། ནགས་ཚལ་རེད་བ། ཨ་ལེ། ཨ་ནི། ད་འདི་ནང་ལོགས་ཁྱོད་རང་ཚོ་ད་འདི་རྩ་བའི་ཁ་ལོ་རུ་ཡོད་མཛེས་ལྗོངས་ལས་རེད་བ། སྙིང་རྗེ་མོ་ཚང་མ་མཐོང་གོ་ད། ག་བ་ལྟ་ནས་ད་འདི་འདྲ་འགྲོ་ཡོད་ལོ་ད། ཨ་ལེ། འབུ་སྲིན་དང་ག་རེ་ཡིན་ནའི་ཡོད། ཨ་ལེ། ང་འགྲོ་ཡོད་ན་ད་ནགས་ཚལ། ཤིང་ནགས་དེ་དགའ་ཡོད། ནེ་ཅར་དགའ་ཡོད་དེ་དེ་ས་ཆ་སླེབས་དུས་དངོས་གནས་ཁོ་ར་སེམས་པ་དཔེ་སྐྱིད་པོ་བྱེད། ཅོ་ཅོ་ཨོཕ་ཆགས་ད་ཁ་རེ། ཧ་ཡ་མ་ཧོ། ཡ་འདི་ནེམ་འདི་ར། ཨ་ལེ། ཨ་ནི་ནགས་ཚལ་ལ་དགའ་ཡོད་དེ་ར། ཨ་ནི་དེ་ས་ཆ་དེ་ག་དུས་ནས་ང་ར་ད་ལྡི་ལི་གི་སི་ཊི་དེ་དཔེ་འདི་ར་འཁྲུག་པོ་ར་བ། རེད་རེད། ཨ་ནི་དེ་peace of mind དགོས་ཡོད་དུས་ང་དེ་ལ་སླེབས་ཀྱི་ཡོད། དེ་ལ་སླེབས་ཨ་ནི་འཇིགས་མེད་ཆོས་སྒྲོན་ཁྱེར་ནས་སླེབས། འཇིགས་མེད་ཆོས་སྒྲོན་མཚམས་མཚམས་ཡང་། འོ་དེ་མེ་ཏོག་པད་མ་མང་པོ་བཏབ། ས་ཆ་དཔེ་སྙིང་རྗེ་མོ་འདུག་ར། དེ་ནས་སྐོར་གྱི་དེ་སྦྲང་རྩི་སྦྲང་རྩི། སྦྲང་རྩི་ཡོད་ལ། ཨ་ལེ་འདི་ནང་ལོགས་རང་དེ་རེད། སྦྲང་རྩི་ཧོ། ཨིན་པུར་ནང་ལ་ཡིན། སྦྲང་རྩི་ནང་རེད་ཤག་ཤི་སོ་གི་རྒྱ་བོ་མ་རེད་ཤག་དེ་སྐོར་སྦྲང་རྩི་དང་། སོ་བྱ་གི་རེད། Oh my god. མ་འགྲོ་ནས་ཡང་མ་ཞི་ནང་སོ་ཡོད་ད་དེ། སོ་བྱ་གོ་རེད་དེ་སོ་ཅི་ཤུ་ད་མ། ལག་པ་ཐུག་ཡ་ཡོད་རེད། ད་ཞི་ནང་སོ་ཡོད་ད་སོ་བྱ་ཡོད་ད། ཁོ་ཅི་ཡོད། Oh my god. ཞི་ནང་ལ་ཁོ་དེ། ཨིན་ཡོད་ཨིན། འདི་ར། མི་སེམས་པ་བཟང་པོ་ལ་སྦྲང་རྩི་གི་སོ་རྒྱག་མེད་ཟེར་འོང་འདིར་ད། རེད་ཤག་རེད་ཤག་སོ་རྒྱག་མ་སོ་ར་ཅོ་ཅོ། ཨ་མ་དེ་ཚོ་ཡོད་སྙིང་རྗེ་མོ་འདུག་འདི་འདི་རེད། ར་ཀུ་ས་འདི་འདི་ཆོད་དོ་ར། དེ་ནས་གཅིག་ཡོད་ས། ཝའོ་སྙིང་རྗེ་མོ་འདུག་བྲག་འདུག་བྲག་བྲག་དེ་འདུག་བྲག་བྲག་འདུག་བྲག་བྲག་དེ་འདུག་བྲག་བྲག་ཀིས་ཀ་བྲག་ཁྱོད་ཚོ་དངོས་གནས་དེ། ཀེམ་ར་མེན། ཀེམ་ར་མེན་ང་ལས་ཡག་ར་ཡ་མ་ཤི་ཅོ། བྲག་ཡིན་གྱི་མ་རེད། འོ་ཡི་བྲག་ཡིན་ད་གོ་ཡིབ་ཟེར། བྲག་མི་འདུག་འགྲོ། འགྲོ་འགྲོ་འགྲོ། ད་ཨིན་དྲ་སྙིང་རྗེ་མོ་སོང་སོང་ཟེར་ཡོད། ཀུན་བཟང་ཉོབ་ཀྱི་མི་འདུག་ར། ཉོབ་ཀྱི་མི་འདུག་ང་། སྐྱིད་པོ་འགྲོ་ཤི་ཚོས་སོ། འདི་ཆ་ཚང་སྨན་རེད། འདི་སྨན་རེད་ལབ་ན་ཡོད། ད་ལྟ་འདི་ཁོ་རང་སྨན་རེད། ད་འདི་ནང་ལོགས་ཁྱོད་རང་ཚོ་སྦྲང་རྩི་མཐོང་སོང་། འདི་ནང་ལོགས་སྦྲང་རྩི་སྤྲད་ཡོད་པ། ད་ཡོད་ཡོད་ཀྱི་ཡོད་ཡོད་ཀྱི། སྔོན་མ་འཇིགས་མེད་ཆོས་སྒྲོན་ང་ཚོ་འདི་ན་ནི་ནི་གཡུག་མ་དགེ་བཤེས་ལགས་ཀྱི་གྲྭ་མ་སུ་ཡོད་དོ། འོ་འདི་ས་ཆ་འདིར་ད། འདི་ཆ་ཚང་མེད་ད་མེད། འདི་ང་ཚོ་ཕ་ལ་ད་མང་ཁྲེར། ཡོད་རེད་ཁྲེར་ལ། ཨོ། ང་ལ་འདི་ཚང་མེད། ད་དུང་པད་མ་སྐྱེས་མི་འདུག་ཨ་མ། གོ་ག་ས་འཇུ་ས་འདི། དེ་སི་རང་ག་འདུག་དེ་ནས་ཁ་ཐུག་འགྲོ་ནས་འགྲོ་ཡ་ལ། འགྲེལ་བཤད་ཆ་ཚང་འདིར་བྲིས་འདུག་ར། ཁྱེད་རང་ཚོ་རྗེས་ལ་ཀློག་ ནི་ཁ་ཤས་དེ་ལ་བསྡད་འདུག་གདན་བཏིང་ཟེར་རོ། ཁྱིམ་ལྟ་བུ་བསྡད་འདུག་ཁོ་ཚོ། ཆེན་པོ་དང་། པི་ཀོག་ཐུང་གུ་དེ་རྒྱ་གར་ནང་ལོགས་ལ་ཡོད། ཨ་མ་འགྲོ་ས་མང་པོ་ཡོད་ས་རེད་ར་ཅོ་ཅོ། ད་ང་ཚོ་ད་ལྟ་ཤོར་ཀཊ་འགྲོ་གི་རེད། ཁ་ཐུག་ལོག་འགྲོ་བའི་སྐད་ཆ་རེད་ད། རེད། Big lake, very big. Okay, उसमें और उसके साथ में एक आर्टिफिशियल जंगल है। I mean, this all together और एक रोज गार्डन। Peacock. अंदर में है। अभी यहाँ से एग्जिट है क्या? पार्क है इधर पे, पार्किंग है गाड़ियों के लिए। तो सुबह वॉक के लिए जाते हैं हम लोग। ཧོའི་ལ་ས། ཨ་མ། ཤེར་འོང་དེ། ཨང་ཀི་ཧ་ཆ། མེ་ཏོག་པད་མ་འགྲོ་ཡ་ཅོ་ཅོ་འདི་ལ། ཨ་ཅག་གི་སིང་རི། དེ་ཧོ་ལི་ཡོད་ཧོ་ལི། ཡེས། ད་ང་ཚོ་དེ་ཁ་ལོ་ད་སྟོན་རིགས་དེ་ཆ་ཚང་སྟོན་ཚར་བ་འགྲོ་ཡིན་རོ། ཨ་ནི་ཁྱོད་ཚོ་གི་ད་སུན་དར་ནར་སི་རི་གི་པཱརྐ་གི་ཡུལ་ལྗོངས་མང་ཆེ་སྟོན་ཡོད་ད། བརྒྱ་ཆ་100་ནས་ཡོད་བརྒྱ་ཆ་60་ཙམ་སྟོན་ཡོད་རོ། ཚང་མ་སྟོན་ར་མ་སེང་རོ། ཚང་མ་ཁྱོད་རང་ཚོ་ལྟ་སྙིང་བྲོ་ན་ཁྱོད་རང་ཚོ་ཚུར་དེ་སླེབས་བྱེད་རོ། ཨེགས་པི་ལོར་བྱེད་ད་ནི་ཡག་པོ་དཔེ་སྙིང་རྗེ་མོ་འདུག་ར་ས་ཆ། ས་ཆ་ཡོད་ཅི་པོ། གཟའ་ཉི་མ་སླེབས་ན་ག་རེ་ཡག་པོ་འདུག་ལབ་ན་མི་མང་པོ་འདུག་ར། མི་ཚང་མ་འདིར་བཞག་ག་ལེ་རེད། ཨ་ལེ་ཁོ་ཚོ་མི་སླེབས་སོང་། ཏེས་ཀོ། नमस्ते भैया। नमस्ते। Hello. ಜಾಗ ಮಾಡ್ತದ। Hi. འགྲོ། མཱན་མར་ནས། མཱན་མར། འབར་མ། ཕྱི་ལོ་ནས། འབར་མ། འབར་མ་ཆ་ནས་དི་མ་པུར་དང་ར། ཨོ་དི་མ་པུར། ཁོ་ང་མཐོང་ར་སྙིང་རྗེ་ཚེར་ཟེར་ཡ། ཨ་ནི་སྐད་ཆ་ཞེ་དྲག་མ་ཤེས་ནས་དེ་བྱས་ཡོད་ཁ་ལེ་རེད། ས་ཆ་ཨ་མ་སྙིང་རྗེ། དྲི་མ་ཞིམ་མ་ཞིག་ད་ཅིག་ཕི་རེ་ཤི། དེ་འདུག་མི་འདུག་དེ་ནེ་ཅར་ཁྱེད་རང་ཚོ་ནེ་ཅར་དགོས་ན་སུན་དར་ནར་སི་རི is the thing, man. དེ་ནས་ཨ་ལེ་ཨ་ལེ་ལང་ང་མི་འདུག་ལང་ང་མི་འདུག་མི་འདུག་འདི་ཡང་ནང་ལོགས་ཅིག་འདུག་མ་ཚད་རེད། ཨ་ལེ་ར་མ་ཅིག་ཨ་ལེ་ཨ་ལེ། ང་ཚོ་འདི་ར་མེ་དེ་མེ་ཏོག་དེ་ལ་སྙིང་རྗེ་མོ་ཞིག་འདུག་ཝའོ། འོན་ཏེ་དྲི་མ་ཡིན་ས། དྲི་མ། Oh my God. ཀྱེ་ཕོ་རོག་ཚང་མ་ཅིག་ དུས་ཡིན་ན་ད་དུས་འགྲོ་ལེགས་འདུག་གས་དུས། མཐོང་མ་མྱོང་པ་འདྲ་ཡིན་ན་བདེན་པ་རང་། ཆུང་ཆུང་ནས་བཙལ་ཏེ། ཁོ་ཁྲིད་འགྲོ་དང་ཕར་འགྲོ་ན། འགྲོ་འགྲོ་ང་ཅོ་ཅོ་ང་འགྲོ་དེ། ང་འགྲོ་དེ། འགྲོ་ཆོས་ཀྱི་ར། ཁ་ལ་རྨ་བྱ་འདུག་སྙིང་རྗེ་མོ་ཞིག་འདུག་ ད་ཨ་ཅག་གི་འདི་གི་ལཱ་སི་ཁྱིམ་འགྲོ་ས། मोरनी। मोरनी की नाचो। ཕར་ནང་ལོགས་ནས་ཅིག་འཛུལ་ཞིག་འདུག་ད་མོ། འདྲ་མི་འདུག་ཨ་མ། འཚོ་བ་ཡོད་སྐྱིད་པོ་འདུག་དེ་ལ། དེ། ད་འདི་ནང་ལོགས་ལ་འཛུལ་ཡ་གཅིག་འདུག་ཕར་ད་འདི་རེད་ཤག་ཕར་ལི་གར་ཌེན་ལི། ཨོ། འདི་ནང་ལོགས་གཅིག་འཛུལ་ཡ་ཞིག་འདུག་དེ་ནས་ཡང་ས་ཆ་ཚ་བོ་ཞིག་སླེབས་འདུག་ད། ཨོ། དེ་ནི། ད་དེ་ཁྲོམ་ཅིག་སླེབས་འདུག་ར། ཨོ། དེ་མི་འདྲ་ཤེས་ཀྱི་འདུག་ར། འདི་ནི་ཨ་ལེ་འདི་ནི་ད་ཕྱི་ལོགས་འདུག་ར། ཕྱི་ལོགས་ལ་ལ། ཡ། ད་འདི་ནི་ཤོག་ར། མ་འདི་ད། ཨ་མ། འདི་སྐྱོ་འདུག་ར། ཨ་ན་ན་འཚོ་བ་ཧན་ཏེ་ལ། ཆ་ཞིག་ནི་འཚོ་བ་ཧན་ཏེ་ཞིག་ན། ཨེ་འདྲ་ཡག་མོ་ད། ཨོ་ཡག་མོ་ད་ལེ། ཨ་མ་མ་མ་ང་ཚོ་ཕ་ཡུལ་དྲན་གྱི་འདུག་ད། དེ་ཨ་ལེ། འདི་མཐོང་ར། ནི་གཞན་པ། Natural beauty ད་འདི་རེད། དེའི་སྐྱིད་ཤི་ག་བ་ཡོད་པ། དེ་ནི་ཁྱེད་རང་ང་གཉིས་ཉི་མ་གྲང་ཤོས་ཐུག་ས་བརྗོད་ར། ཨོ་ཧོ། ཨ་ལེ། ཨོ་ཉ་ཉ་ཉ་ཡིན་ད་ཡིན་ད་དང་ཤོས། ཨ་མ་ཆང་ས་དེ་ག་རེད་ཅོ་ཅོ། ང་དེ་ལ་འདི་ནས་ལྟ་ག་ལེར་རོ། ང་དེ་ནས་ལྟ་དེ་མོ་ག་ཅིག་ཡོང་ལྟ་དེ། ཨ་ལེ། ཧེ་ལ་ར་ཕ་ནས་ཧའི་ལ་ར། འོན་ཏེ་ཡང་ནི་ང་གཉིས་དེར་ཐུག་རེ་རོ། དེ་མི་ཤི་རང་གཉིས་ཐུག་ས་ས་ཆ་སྟོན་ཡིན། ཨ་མ་གི་ཤིང་། དེ་མ་འགྲོ་ནས་འགྲིག་ས་རེད། ས་ད་ངའི་ལམ་ཁ་དེ་རང་ལ་ལས་ས་ད་ཡ། ཨོ། དེ་ཡང་ཡུ་ནིག་ཅིག་འདུག་ར་ཅོ་ཅོ། རྙིང་པ་ཞིག་གི། རྙིང་པ་རྙིང་རྐྱང་ཞིག་ཨོ། ད་ཨ་ནི་ང་ཚོ་ད་ཕྱི་ལོགས་ཐོན་ཡིན་ཟེར་རོ། ཕྱི་ལོགས་ཐོན་རེད་ཤག་ཕ་དོ། ཕ་དེ་དོ། ཆེན་པོ་དཔེ་འདུག་པ། ད་ང་ཚོ་འདི་ནང་ལ་སླེབས་པས་ད། རྨ་བྱ་དང་ཚང་མ་མཐོང་སོང་། བྱིའུ་འདི་རིགས་ཚང་མ་འདུག་འདི་ནང་ལ། འདི་ལ་འདི་མང་པོ་འདུག་ད། ག་རེ། ས་རམ་དེ་རིགས་ག་སམ་ཡ། ཨོ་འདི་མང་པོ་དཔེ་འདུག་ཨིན་ཇི་འགྲོ་འདུག་འགྲོ་མི་འདུག་ཡ། ལྟད་མོ་ལྟ་ག་ས་ནམ་དེ་རིགས་ག་སམ་དེ་ཁང་འདི། ས་ནམ་དེ་རིགས་ག་སམ། ས་ནམ་གྱི་གཅིག་ལས་ས། འོ་དེ་ལས། ད་འདི་ནང་ལོགས་གུར་འདི་ན་ག་རེ་ལ། ད་འདི་ནང་། འདི་གུར་འདི། ཨ་ལས། འདི་ཅི། ཨོ། ཏེ་རེ་ལས། ས་ཆ་སྙིང་རྗེ་མོ་ཞེ་པོ་ཞིག་འདུག་པར་རྒྱག་མེད་ཨ། ད་འདི་ནང་འདི་ཡོད་ས་ཁར། འདི་ནང་ལོགས་ག་རེ་ཡོད། འདི་ནང་ལོགས་ག་རེ་ཡོད། ཅིག་ལྟའོ་ད། དེ་ཁོང་ཚོ་ཅིག་བཟོས་འདུག་ད། ཅིག་ལྟའོ་ཨ། ཨ་མ་ཡ་རླུང་། འགྲོ་ཆོད་ན་ཅོ་ཅོ། Exhibition ཞིག་རེད། Exhibition ཞིག་ཝའོ་ཆེན་པོ་དཔེ་སྲིད་དོ། Exhibition དེ་grass root grass root རེད་ད། ཝའོ། དེ་ལ་ཚོང་ཁང་འདུག་ད། མི་ཏལ། ཨ་ནི་ཏ་མི་ཏལ། ང་ཁྱེད་ཚོ་རྗེས་ལ། ཨ་མ་ས་ཆ་ཡོད་ཆེན་པོ་སྲིད་དོ། སུན་དར་ནར་སི་རི་ལ་ཨེག་ཟི་བི་ཤན་གྱི་འགོ་བཙུགས་ཡོད་ཟེར། ཁྱོད་རང་རྗེས་ལ་སའིཊ་ལ་ཅེག་བྱས་ན་འགྲིག་རེད་ཨ། ད་ནང་ལོགས་ལ་སི་ནིག་ཨིན་བྱས་ནས་ཁྱེད་ཚོ་སྟོན་འོ་དེ་སྟོན་རག་སོང་ཨ། ཡང་ཅིག་སྟོན་ཨ། ད་ང་ཚོ་འདི་སླེབས་ར་ད་མང་པོ་ལུས། ད་ཡར་རྒྱས་ཡག་པོ་བཏང་ཡ་རེད་ཤག་ར་ཅོ་ཅོ་ག་ལེ་ག་ལེ། ཚང་མ་ར་ ཨ་ནི་ད་ང་ཚོ་འདི་སུན་དར་ནར་སི་རི་གི་ལེ་ཚན་འདི་འདུག་གྲུབ་པ་ཡིན་རོ། ཨ་ནི་ཀེམ་ར་མེན་ཀུན་བཟང་ལགས། Thank you so much. བི་ཌིའོ་ཡག་པོ་བརྒྱབ་སོང་། ཨ་ནི་ད་རིང་ད་ང་ལ་དངོས་གནས་ཁོ་རང་ཕུལ་ཀེམ་ར་མེན་འདི་སཔོར་ཊི་བྱེད་མཁན་ཕར་སི་ཊའིམ་རེད། ཕར་སི་ཊའིམ་རོ། ཡེས། ཨ་ནི་བརྙན་ཐུང་ད་ཙམ་ཡོད་ན་ཚང་མ་ལོ་ག་འདྲ་བྱུང་སོང་རོ། ཁྱེད་རྣམས་སྐྱོ་རོགས་བྱེད། ད་ང་ཚོ་འདི་ཕྱི་ལོགས་སླེབས་ཚར་ཏེ། འདི་སླེབས་ཁ་ལེ་རེ་ང་ཚོ་མི་ཏཱ་བ་ལན་གྱི་ནང་སླེབས་ཏེ་དོ། རླུང་པོ་ཧོན་འདྲ་ཆེ་པོ་འདུག་ར། ཧུ་དེ། ཡུལ་སྐོར་བ་རྒྱག་སེ་སླེབས་ཤག་ཡུལ་སྐོར་བ་རྒྱག་སེ་སླེབས་ཤག་རོ། ཨ་མ་ཀྱེ་རླུང་པོ་སྐྱོ་ལ། Oh my goodness. རླུང་པོ་ཡོད་སྐྱོ་གི་སུ་འདུག་ད་རླུང་པོ་ཡོད་སྐྱོ་གི་དེ། ད་ཨ་མ། ན། ཁྱེད་སྒྲོལ་མ། ཨ་མ་ཀྱེ། སྐལ་པ་བཟང་། སྐལ་པ་བཟང་། རླུང་པོ་རྫོགས་ཏེ། हाँ, ये बात भी है। पहली बात तो देखो, उसमें सेम वो ये प्लेन एरिया वाला सीन है, लाइट जिसको आता है और फिर फोटो क्लिक कर लो और उसके कपल्स की ऊपर से लॉक कर दो, सिंपल है। भैया, आपका कोई इंस्टाग्राम पेज है क्या? आपने किया क्या? आर्टिस्ट आप है क्या? अच्छा, आपका इंस्टाग्राम बताओ ना। मेरा इंस्टाग्राम पेज है राहुल गुप्ता आर्ट करके। राहुल गुप्ता आर्ट। आर्ट, हाँ। ओके जी, nice, nice one. Thank you. Okay, thank you. ཨ་ནི་རཱ་ཧུལ་གུཔྟ་ཨར་ཊི་ཟེར་ཁོ་ལ་ཕོ་ལོ་བྱས་ན་འགྲིག་གི་ཟེར་ཡོད། ཁོ་གི་པེན་ཊིང་རྙིང་པ་འདི་འདིར་དུ་ཨོ་པི་ཡམ་རེད། ཨོ་པི་ཡམ། ག་རེ། ཨེན་ཊི་རི་ནང་ལོགས་ནས་ཡོད། འདི་ནང་ལོགས་མིའུ་ཛི་ཡམ་འགྲོ་ས་འདུག་ར། འདི་ང་ཚོ་ཊི་ཀེ་ཊི་བྱིན་མེད་ར། དུས་ཚོད་མི་འདུག་ད་ང་ཚོ་ལོག་འགྲོ་ཡ་ཡིན། ཨ་ནི་གལ་སྲིད་ཁྱོད་རང་ཚོ་ད་མིའུ་ཛི་ཡམ་ལྟ་སྙིང་བྲོ་ན་དེ་ཊི་ཀེ་ཊི་བྱེད་དགོས་འདུག་ར། དེ་ལ་ཨ་ནི་མིའུ་ཛི་ཡམ་ཚ་བོ་ཡོད་ས་དེ་ཨན་ཌར་གྷ་རའུན་ཌི་རེད་ཤག་བརྙན་ཐུང་ད་ཙམ་ཡིན། བཱའི་བཱའི་ཚང་མ་ལོ།